From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145བོད་ཟླ་2པའི་ཚེས་8དང་སྤྱི་ལོ་2017ལོའི་ཟླ་བ་3པའི་ཚེས་25ཉིན་གྱི་ང་ཚོའི་ཉིན་གུང་ཆུ་ཚོད་11ནས་12བར་གྱི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་ལས་རིམ་ཁོངས་སུ། བདུན་ཕྲག་རེ་རེར་དགོན་པའི་ནང་ཁྲིམས་ལུགས་སྐོར་སློབ་ཁྲིད་བྱེད་བཞིན་ཡོད་རེད་ཅེས་སེ་ར་དགོན་པའི་འཛིན་སྐྱོང་ལྷན་ཁང་གི་དྲིལ་བསྒྲགས་ཚན་པའི་འགོ་གཙོ་དཔལ་འབར་ཚེ་རིང་གིས་བཤད་པ་ལུང་འདྲེན་བྱས་འདུག། I want to speak out so that people will know that it is not a good སྐྱེས་ནས་ནས་ཕྱིན་ནས་ལོ་2གི་བར་རུ་ལོ་3གི་བར་རུ་ལོ་5གི་བར་རུ་ལོ་7གི་བར་རུ་ལ་ནི་འཚར་ལོངས་བྱུང་སྟངས་ཀྱི་གནད་འགག་དེ་ཚོ་ག་འདྲ་ག་འདྲ་ཡོང་གི་ཡོད་རེད། དེ་ལ་དཔག་པའི་ཨ་ནི་ཕ་མ་གི་ངོས་ནས་ཤུགས་སྣོན་བརྒྱབ་ས་དེ། ལྷན་རྒྱས་ཚོས་གོང་དུ་གསན་པའི་གནས་ཚུལ་དག་དང་དེ་མིན་ལྷན་རྒྱས་ཚོར་གནས་ཚུལ་གཞན་ཁག་ཅིག་བཅས་རིམ་པས་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེང་སྐབས་བོད་ཀྱི་སེ་འབྲས་དགའ་གསུམ་གཙོ་བོ་བྱས་པའི་དགོན་སྡེ་ཁག་ནང་རྒྱ་ནག་གཞུང་གིས་དམ་དྲག་དང་སྦྲགས། རྒྱ་ནག་གི་རྩ་ཁྲིམས་སློབ་གཉེར་བྱེད་བཅུག་སྟེ་གང་ཅིའི་དཀའ་ངལ་བཟོ་གི་ཡོད་པའི་གནས་ཚུལ་ཡང་ཐོན་གྱི་ཡོད་པ་བཅས་ཀྱི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། བོད་པའི་དགེ་འདུན་པ་རྣམས་ཀྱིས་རྒྱ་ནག་གི་ཁྲིམས་ལུགས་གོ་རྟོགས་ཡག་ཏུ་གཏོང་ཆེད་དང་འབྲེལ་བ་ཡོད་པའི་ཡིག་རྒྱུགས་བཏང་འདུག་པས། བོད་རང་སྐྱོང་ལྗོངས་ཁོངས་གདན་ས་གསུམ་གྱི་ཡ་གྱལ་སེ་ར་དགོན་པའི་དགེ་འདུན་པ་400ཡོད་པའི་ཁྲོད། བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་རྩ་ཁྲིམས་དང་ཁྲིམས་ལུགས་སྐོར་རྒྱུགས་སྤྲོད་བཏང་ཡོད་རེད་ཅེས་རྒྱ་ནག་གཞུང་གཉེར་གསར་ཁང་Global Times་གིས་གནས་ཚུལ་སྤེལ་འདུག། རྒྱུགས་སྤྲོད་བཏང་པའི་བརྗོད་གཞི་ནི་རྒྱ་ནག་གི་རྩ་ཁྲིམས་དང་ཆོས་ཕྱོགས་ལས་དོན་གྱི་སྒྲིག་སྲོལ་སྐོར་ཡིན་པ་དང་། བོད་ཀྱི་དགོན་པ་ཞིག་ནང་རྒྱ་ནག་གི་ཁྲིམས་ལུགས་སྐོར་རྒྱུགས་སྤྲོད་བཏང་པ་ཐེངས་དང་པོ་ཆགས་ཡོད་ཅེས་Global Times་ནང་གནས་ཚུལ་སྤེལ་བ་མ་ཟད། བདུན་ཕྲག་རེ་རེར་དགོན་པའི་ནང་ཁྲིམས་ལུགས་སྐོར་སློབ་ཁྲིད་བྱེད་བཞིན་ཡོད་རེད་ཅེས་སེ་ར་དགོན་པའི་འཛིན་སྐྱོང་ལྷན་ཁང་གི་དྲིལ་བསྒྲགས་ཚན་པའི་འགོ་གཙོ་དཔལ་འབར་ཚེ་རིང་གིས་བཤད་པ་ལུང་འདྲེན་བྱས་འདུག། རྒྱ་ནག་གཞུང་གཉེར་བོད་སྐད་གསར་ལམ་བོད་ཀྱི་འཕྲིན་འབྲེལ་གསར་འགྱུར་སྤེལ་བར་གཞིགས་ན། གཟའ་ལྷག་པའི་སྔ་དྲོར་སེ་ར་དགོན་པའི་དོ་དམ་ཨུ་ཡོན་ལྷན་ཁང་གིས་དགོན་པའི་སྒྲིག་ཁོངས་སུ་ཡོད་པ་ཆོས་དོན་མི་སྣ་ཁྱོན་461ལ་ཁྲིམས་ལུགས་ཤེས་བྱ་རྒྱུགས་ལེན་བྱས་པའི་གནས་ཚུལ་སྤེལ་ཡོད་པ་དང་། མུ་མཐུད་དུ་རྒྱུགས་སྤྲོད་དེ་ངག་རྒྱུགས་དང་ཡིག་རྒྱུགས་ཟུང་འབྲེལ་བྱས་པའི་ཐབས་སྤྱོད་ཡོད་པ་དང་། རྒྱུགས་ལེན་གྱི་ནང་དོན་ཁྲོད། མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་དང་ཆོས་ལུགས་ལས་དོན་སྐོར་གྱི་སྲོལ་ཡིག། བདེ་འཇགས་དོ་དམ་གྱི་ཆད་པ་གཅོད་ཕྱོགས་སྐོར་གྱི་བཅའ་ཁྲིམས་སོགས་ཀྱི་ནང་དོན་ཚུད་ཡོད་འདུག། རྒྱུགས་ལེན་བྱས་པའི་དམིགས་ཡུལ་ནི། གྲྭ་བཙུན་གྱི་སྲིད་ཇུས་ཆུ་ཚད་དང་ཁྲིམས་ལུགས་ཆུ་ཚད། ཁྲིམས་སྐྱོང་དྲིལ་བསྒྲགས་སློབ་གསོའི་ལས་དོན་གྱི་ནུས་པ་མཐོ་རུ་གཏོང་བ་དང་། ཁོང་ཚོ་རྒྱལ་གཅེས་ཆོས་གཅེས་དང་ཁྲིམས་སྲུང་ཁྲིམས་བརྩི་བྱེད་མཁན་གྱི་གྲྭ་པ་ཞིག་བྱེད་རྒྱུར་སློབ་ཁྲིད་སྟོན་ཆེད་རེད་ཅེས་གནས་ཚུལ་སྤེལ་འདུག། བོད་ཀྱི་དགོན་སྡེ་ཁག་ཏུ་གཞུང་གིས་སྟངས་འཛིན་ནན་པོ་བྱེད་བཞིན་ཡོད་པ་ནི་དམ་དྲག་གི་སྲིད་ཇུས་ཤིག་དང་འབྲེལ་བ་ཡོད་པ་མ་ཟད། ལྷ་སའི་ཉེ་འཁྲིས་སུ་ཡོད་པ་གདན་ས་སེ་འབྲས་དགེ་གསུམ་དུ་གཞུང་ཆེན་སློབ་གཉེར་དང་ཆོས་ཕྱོགས་ཉམས་ལེན་སྔར་གྱི་ཕྱག་སྲོལ་ལྟར་མེད་པར་ཉམས་ཆག་སོང་ཡོད་པ་ནི་བོད་མི་མང་པོའི་སེམས་ཁྲལ་བྱེད་གཞིའི་གནད་དོན་ཞིག་ཏུ་གྱུར་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པའི་སྐུ་མགྲོན་རྣམས་དགོན་པ་དེ་དག་གི་ནང་མཆོད་མཇལ་དང་ལྟ་སྐོར་དུ་ཁྲིད་དེ་ཆོས་དད་རང་དབང་ཡོད་པའི་རྣམ་པ་ཞིག་སྟོན་ཐབས་བྱེད་བཞིན་ཡོད་པ་རེད། བོད་ཀྱི་དགོན་སྡེ་ཁག་ནི་བོད་ཀྱི་ཆོས་དང་རིག་གཞུང་གི་ལྟེ་གནས་སུ་གྱུར་བ་ཙམ་དུ་མ་ཟད། བོད་ཀྱི་སྤྱི་ཚོགས་ཀྱི་གྲུབ་ཆ་གལ་ཆེན་ཏེ་ཡུལ་དགོན་གཉིས་ཀྱི་འབྲེལ་བ་ནི་ཁ་བྲལ་ཐབས་མེད་པའི་དད་པ་དང་ཡིད་ཆེས་ཀྱི་འབྲེལ་བ་གཏིང་ཟབ་པོ་ཞིག་ཡིན་པ་རེད། འདས་ལོར་རང་དབང་ཁང་པའམ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་Freedom House་གིས་ཆོས་དད་རང་དབང་སྐོར་སྙན་ཐོ་སྤེལ་བར་གཞིགས་ན། རྒྱ་ནག་ནང་བོད་བརྒྱུད་ནང་བསྟན་ཉམས་ལེན་པ་བོད་མི་རྣམས་དང་ཡུ་གུར་ཁ་ཆེ་བ། ཧྥ་ལུང་ཀོང་རྩ་རླུང་སྒོམ་སྒྲུབ་པ་བཅས་ནི་ཆོས་ལུགས་དམ་དྲག་ཚད་མཐོ་ཤོས་མྱོང་ཡོད་ཅེས་གསལ་སྟོན་བྱས་ཡོད་པ་རེད། རང་དབང་ལྡན་པའི་རྟོག་ཞིབ་ལས་ཁུངས་རང་དབང་ཁང་པས་ཞི་ཅིན་ཕིང་འོག་ཆོས་ལུགས་བསྐྱར་གསོ་དང་དམ་དྲག་འགོག་རྒོལ་ཞེས་པའི་ཁ་བྱང་འོག་སྙན་ཐོ་ཞིག་བཏོན་ཡོད། སྙན་ཐོའི་ནང་ཞི་ཅིན་ཕིང་གི་དབང་སྒྱུར་འོག་རྒྱ་ནག་ཁྱོན་ཡོངས་སུ་ཆོས་ལུགས་ལ་དྲག་གནོན་ཤུགས་ཆེ་རུ་ཕྱིན་ཡོད་པ་དང་། བོད་བརྒྱུད་ནང་བསྟན་ལ་མཚོན་ན། དྲག་གནོན་གྱི་སྲིད་ཇུས་དང་དེ་འབྲེལ་གྱི་དྲིལ་བསྒྲགས་རིགས་མུ་མཐུད་པའི་ཁར། སྟངས་འཛིན་གཏིང་ཟབ་པ་དང་རྒྱ་ཆེ་རུ་བཏང་ཡོད་པ། བོད་ཁུལ་དུ་དགོན་སྡེ་ཁག་ཏུ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་བ་བརྒྱུད། དགེ་འདུན་པ་དང་བཙུན་མ་རྣམས་ཀྱིས་སྒེར་གྱི་ཆོས་ཕྱོགས་སློབ་གཉེར་དང་ཉམས་ལེན་ལ་དོ་ཕོག་བཏང་བ་དང་། བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་འདེམས་རྒྱུར་རྒྱ་ནག་གཞུང་གིས་གཡོ་ཇུས་བཤམས་པ། རང་ལུས་མེར་སྲེག་བཏང་མཁན་ལ་ཉེས་ཆད་གཅོད་རྒྱུ། དེ་སྔ་སྲུང་བརྩི་ཞུ་ཆོག་པའི་དུས་ཆེན་ཁག་ཅིག་ཕྱིར་འཐེན་བྱས་བཅུག་པ་བརྒྱུད། ཆོས་ཕྱོགས་ཀྱི་ལས་དོན་ལ་གཞུང་གིས་སྟངས་འཛིན་ཤུགས་ཆེ་རུ་བཏང་ཡོད་ཅེས་སྙན་ཐོ་ནང་འཁོད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་དུ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་DC་གི་གྲོས་ཚོགས་ཀྱི་མདུན་ཐང་དུ་ཕུ་ག་རེ་ཟེར་རེད་March for Lives ལབ་པ། ང་ཚོའི་མི་ཚེའི་ཆེད་དུ་གོམ་བགྲོད་ཟེར་གྱི་ཡོད་རེད། ང་ཚོའི་ཚེ་སྲོག་ཆེད་ལ་གོམ་བགྲོད་ཡིན་ཟེར་གྱི་ཡོད་རེད། བྱས་ཙང་སློབ་ཕྲུག་སྟོང་ཕྲག་མང་པོ་སླེབས་ཤག་བྱས་ཙང་དེ་ཡང་ང་ཚོའི་ལས་བྱེད་དང་རྡོ་རྗེ་ཐོགས་མེད་ལགས་ཆེད་མངགས་དེ་ཡོང་བྱས། དེ་རིང་དེ་ག་རེ་ཟེར་རེད། དེའི་དོན་དག་སྙིང་དོན་དེ་གཙོ་བོ་ག་རེ་ཡིན་མིན་ལ་ངས་རྡོ་རྗེ་ཐོགས་མེད་ལགས་ཀྱིས་མང་པོ་ཅིག་ཉམས་ཞིབ་གནང་ཡོད་རེད། དེ་བཀའ་འདྲི་ཞུ། དེའི་ཞོར་ལ་ཡ་ང་ཚོའི་མི་ཁག་ཅིག་གིས་ཞུ་གིན། རྡོ་རྗེ་ཐོགས་མེད་ལགས་དེ་རིང་ཁྱེད་རང་ག་ཅིག་དེ་རིང་དེ་མི་མང་པོ་ཞེ་པོ་ཅིག་སླེབས་ཤག་ཕྲུ་གུ་ལྷག་པར་དུ་ལོ་ཆུང་སློབ་གྲྭ་གི་ལོ་ཆུང་ཆུང་དེ་འདྲས་ཁོང་ཚོས་མེ་མདའ་བཀག་སྡོམ་བྱེད་ཡག་གི་དེའི་དོན་དག་རེད་ཤག་ཁྱེད་རང་ག་ཅིག་དེ་ཡ་ཅིག་འབྲས་བུ་རེ་ཐོན་གྱི་རེད་དགོངས་ཀྱི་འདུག་མི་འདུག་ལགས། དེ་ལྷུན་གྲུབ་ལགས། ད་སྤྱིར་བཏང་ཨ་མི་རི་ཀ་ནང་ལ་དེ་ནས་ཁྲོམ་བདག་དེ་ཚོགས་པ་ཚོ་གི་ཤུགས་རྐྱེན་གྱི་ཐོག་ནས་དེ་ནས་གྲོས་ཚོགས་ཀྱི་འཐུས་མི་དང་གནད་ཡོད་ཚོ་ལ་རྒྱུན་གྲོན་གཏོང་བ་དེ་ནས་ཁྲིམས་དམ་པོ་མེད་པ་དང་དེ་འདྲས་བཟོ་བསྡད་ཤེས་ཡོད་རེད། དེ་ཡི་རྐྱེན་པ་གི་དེ་ནས་ད་དཔེར་ན་ཕ་ལོ་རི་ཌ་ནང་ལ་ཡིན་ན་ལོ་15་ཙམ་ནས་དེ་ནས་ཁྲོམ་བདག་འདྲ་མི་འདྲ་དེ་འདྲ་ཉོ་ཆོག་ཤེས་ཡོད་རེད། ད་དེ་ཉོ་ཆོག་པ་དེ་གི་རྐྱེན་གི་དེ་ནས་སློབ་གྲྭ་ནང་ལ་གནད་འགག་བྱེད་སྐབས་དེ་ལ་དེ་ནས་མྱི་བཙལ་གི་དེ་ནས་ཉིན་ལྟར་ཆོས་སྡེ་ཟེར་སའི་མང་པོ་ཚོ་ལ་རྨས་སྐྱོན་དང་དེ་འདྲ་བཟོ་གི་ས་རེད། ད་ད་རེས་ཐེངས་མ་དང་པོ་མ་རེད། གནས་ཚུལ་དེ་ག་ས་ག་ལ་བྱུང་བསྡད་ཡོད་རེད། དེ་ཡི་གི་ས་རེད། ད་སློབ་ཕྲུག་ཚོ་གི་ད་ང་ཚོས་རང་གི་སྲོག་གི་དོན་དག་ལ་ད་ང་ཚོས་གོམ་པ་སྤོ་བ་དེ་ནས་ད་ཨ་མི་རི་ཀ་གི་ཁྲིམས་དེ་ལ་འགྱུར་བ་གཏོང་ཐུབ་རྒྱུ་གི་ནུས་པ་ཞིག་བསྟན་ཐུབ་པ་བཟོ་གི་ཡིན་ཟེར་ནས་དེ་ནས་ཁོ་ཚོས་ནི་ཨ་མི་རི་ཀ་གི་རྒྱལ་ས་ལ་འདུས་བསྡད་ཡོད་རེད། ཨ་མི་རི་ཀ་རྒྱལ་ས་ཁེར་མ་ཟད་པ་དེ་ནས་ཨ་མི་རི་ཀ་གི་གྲོང་ཁྱེར་800་ཙམ་ནང་ལ་དེ་རིང་གོམ་བགྲོད་ཀྱི་ལས་འགུལ་སྤེལ་བཞིན་ཡོད་རེད། ད་ཡིན་ནའི་ཁ་རི་ཚིག་གི་རེ་བ་དེ་ཅི་རྒྱབ་ཤོར་རེད་ཟེར་ན། ཨ་མི་རི་ཀ་གི་ཁྲིམས་བཟོ་བ་ཚོ་ག་གི་ཁྲིམས་ལ་འགྱུར་བ་དང་། དེ་ནས་སྲིད་འཛིན་གྱིས་དེ་ཐོག་ལ་དགོངས་པ་བཞེས་ཡ། ཁྲིམས་ལ་འགྱུར་བ་གཏོང་རོགས་བཟོ་རྒྱུ་གི་རེ་བ་བཅའ་བཞིན་ཡོད་རེད། ད་གནད་འགག་དེ་ཅི་ལ་ཐུག་བསྡད་ཡོད་རེད་ཟེར་ན། ཁྲིམས་བཟོ་བ་མང་པོ་ཚོ་ལ་ད་སོང་ཨ་མི་རི་ཀ་གི་ཁྲོམ་བདག་འགོག་ཆོག་རྒྱུ་གི་ཐོབ་ཐང་འཛིན་མཁན་ཚོགས་པ་དེ་གི་དེ་ནས་རྒྱུན་གྲོན་གཏོང་བ་ཁྲིམས་ལ་འགྱུར་བ་གཏོང་ཆེད་ཞུ་མ་རེད། མ་ཟད་དེ་ནས་ཁྲོམ་བདག་གི་ཁྲིམས་དེ་ཕྱི་ཟླ་ཡིན་ནས་ལྷོད་ལྷོད་བཟོ་འོ་ཐུབ་ལྟ་རྒྱུ་འབད་བརྩོན་བཟོ་བ་ད་ལོ་མང་པོ་རེད། དེ་ཡིན་གྱི་ས་རེད། ད་དེ་ལ་འགྱུར་བ་གཏོང་ཐུབ་པ་དེ་ལ་ད་དཔེར་ན་ཕ་ལོ་རི་ཌ་ནང་ཡིན་ནས་ད་རེས་འགྱུར་བ་ཕྲན་བུ་ཞིག་གཏོང་ཐུབ་པ་རེད། ཁྲོམ་བདག་ཉོ་ཆོག་མཁན་གྱི་ལོ་ཆེ་ཆུང་དང་དེ་ལ་དམ་དྲག་ཆེར་སོང་བ་རེད། དེ་ཡིན་གྱི་ས་རེད། ད་དཔེར་ན་ཨ་ན་ལ་གནད་འགག་བུད་ཡ་དང་དེ་ནས་ཨ་མི་རི་ཀ་གི་སྲིད་འཛིན་ཀུན་ཁྲུང་སྲིད་འཛིན་ཌོ་ནལ་ཊམ་གྱི་ཆི་སུ་ཟི་རེད་ཟེར་ན་བོད་ཟི་ག་ཐུག་གི་ས་རེད། འོ་ད་ཡིན་དོ་ཡིན་དེ་ཁྲོམ་བདག་རྒྱག་ཐེངས་གཅིག་ལ་དེ་ནས་མྱི་མང་པོ་བསད་ཐུབ་པ་གི་དེ་དྲག་དེ་འགོག་བྱེད་ཀྱི་མིན་གི། དེ་ནས་ཁྲོམ་བདག་ཉོ་མཁན་གྱི་ལོ་ཚད་དེ་ལ་འགྱུར་བ་གཏོང་དགོས་འདུག་དེ་ནས་དེ་རྣམ་ཤེས་ཐུན་མོང་མེད་ཙི་ག་ལ་དེ་དམ་དྲག་བཟོ་དགོས་ཀྱི་འདུག་ཟེར་ཏེ་གསུང་རྩིས་རེད་འདུག་དེ་གསུངས་ཚར་ཉི་མ་ཁ་ཤས་རྗེས་ལ་ཡང་ད་སོ་ཁྲོམ་བདག་འགོག་ཆོག་གི་ཟེར་མཁན་ཚོ་གི་ཅིག་ཐུགས་ཁྲལ་བཟོ་ཚར་གྱི་ས་རེད། སྲིད་འཛིན་གྱི་ད་རེས་བར་དུ་ལག་ལེན་ཁ་ཤས་བསྟར་ཡོད་མ་རེད། ད་གནས་ཚུལ་དཔེར་ན་ཨ་ན་ལ་དེ་རིང་ཏ་རིག་24་ཉིན་མོ་དེ་ལ་ལས་འགུལ་སྤེལ་གྱི་ཡ་དེ་ཤེས་ཤེས་ཡོད་རེད། འཛམ་བུ་གླིང་གི་ཤེས་ཤེས་ཡོད་རེད། ཡིན་ནའི་གྲོས་ཚོགས་འཐུས་མི་མང་ཆེ་བ་ཟིག་ད་ཨ་ན་ལ་དེ་ཚེས་23་ཉིན་མོ་ནས་ད་ཐེངས་ས་སོ་སོ་རུ་ས་ལ་ལོག་བསྡད་ཡོད་རེད། སྲིད་འཛིན་མི་ནི་མི་ལ་ཕ་ལོ་རི་ཌ་ལ་ཕེབས་བསྡད་ཡོད་རེད། ཡིན་ནའི་ད་ཅི་ང་ཚོ་སྐད་ཆ་དྲིས་ཀྱི་ཚར་རེད། ད་དེ་གི་བློ་ཕམ་ར་ཡོད་ཟེར་གྱི་ཚར་རེད། དེ་ནི་སློབ་ཕྲུག་ཚོས་གི་དེ་གི་ཁྱད་པར་ཆེ་འགྲོ་མ་རེད། ཆེ་ཡིན་ཟེར་ནི་ང་ཚོས་གི་ན་སྐད་རྒྱག་གི་དུ་འཛམ་བུ་གླིང་བ་གི་གོ་བདེ་ཤོས་ཡོད་ཀྱི་ཚར་རེད། ཁོ་ཚོས་གི་མི་གོ་ས་ཚོས་ཁོ་ཚོས་འགྲོ་ས་ཡོད་མ་རེད་ཟེར་ནི་དེ་འདྲ་བཤད་སོང་ཨ། ལགས་སོ། ཐུགས་རྗེ་གནང་། དོགས་སོང་མེད། ཨ་ནི་མ་གཞི་ང་ཁོ་ཁ་ཅིག་ལས་ད་ལྟ་སྐད་ཆ་དྲིས་ཀྱི་ཡིན། ཨ་འདི་ཚོ་ཡ་ཁྱེད་རང་གིས་མུ་མཐུད་ད་ལྟ་ཁོང་ཚོས་ག་རེ་ཟེར་གྱི་ཡོད་མེད་དེ་འགྲེལ་བཤད་སྐྱོན་རོགས་གནང་ཞུ་གི་ཡིན། བྱས་ཙང་ད་ལྟ་དཔེར་ན་ངས་གོང་ཞུས་པ་ནང་བཞིན་རེད། Excuse me, where are you from and why are you here today? Can you tell me? Middletown, Maryland is where I'm from, and I'm here today because I am become encouraged to speak out and to provide change. Thank you. ག་རེ་གསུངས་རེད་ད་ནི་ཁོང་གིས། ད་བུ་མོ་དེ་གི་ཁོ་དེ་ན་དེ་རིང་ན་འུ་གི་དེ་རྒྱུ་མཚན་ཆེ་ཟེར་ནས་དེ་ནི་ད་གནས་སྟངས་ལ་འགྱུར་བ་ཟིག་ཟིག་འགྲོ་ཐུབ་པ་གི་རེ་བ་གི་ཐོག་ནས་ཨ་ན་འུ་ཟིག་ཡིན། ཨ་ནི་ཁོང་གིས་ད་ལྟ་མེ་མདའ་བཀག་ཡག་དེ་ཐོག་ལ་ཡ་ཁོང་གིས་རེ་བ་ཡོད་གསུངས་འདུག་ག་འདྲ་གསུངས་རེད། རེད། ད་དེ་འགྱུར་བ་གཏོང་ཐུབ་ཀྱི་གི་རེ་བ་ཡོད། དེ་གི་རེ་བ་དེ་བཅའ་འུ་ཟིག་ཡིན་ཟེར། Okay, your friend, she said she's very hopeful to stop the gun selling. Do you share her opinion? Yes, I do. How? What makes you? When I heard about all of the gun violence, it just really made me want to speak out. Okay. ངས་ཁོ་རང་སྐད་ཆ་དྲིས་པ་ཡིན། ཁོ་རང་རོགས་པ་དེ་གས་ད་རེས་ཁོང་ཚོ་འདིར་ཡོང་བ་འདི་ཨ་ནི་དེ་ག་རེ་ཟེར་རེད། མེ་མདའ་བཀག་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་ལ་རེ་བ་ཡོད་ཟེར་གྱི་འདུག་བྱས་ཙང་གཞན་པའི་སྐད་ཆ་དྲིས་པ་ཁོ་རང་གིས་ད་ག་རང་ཡོད་ཟེར། ད་ག་རང་རེད་བ་ལོ། ག་རེ་གསུངས་རེད། རེད་རེད། དེ་ལ་ཁོ་རང་ལ་ཡིད་ཆེས་ཡོད། འགྱུར་བ་གཏོང་ཐུབ་ཀྱི་རེད་ཟེར་དེ་གསུངས་བསྡད་ཤོག་རེད། ལགས་སོ། Excuse me, where you from and can you tell me your name and just briefly why you are here today? I'm from Middletown, Maryland, and I'm here today because I want to protest and I want to speak out so that people will know that it is not a good Okay, ཁོ་རང་མེ་རི་ལེན་ནས་ཡིན་གསུངས་གི། ད་རེས་འདིར་ཡོང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་མེ་མདའ་བཀག་སྡོམ་བྱེད་ཡག་ཆེད་དུ་ཚང་མས་ཨ་ནི་སོ་སོ་འབོད་སྒྲ་སྒྲོག་པ་ཡིན་ན་ཨ་ནི་དེ་ཡང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཟེར་རེད། ཨ་ནི་ཁྱེད་རང། Where you from, ma'am? I'm from Middletown, Maryland. My name is Helen, and I'm here because I think that nobody should go to school in fear that they might die today. ཁོ་རང་མེ་རི་ལེན་ནས་ཡིན་གསུང་གི་ལ། ཨ་ནི་ད་ག་ནང་བཞིན་ཁོ་རང་ལ་ཡ་ཨ་ནི་རོགས་པ་གཞན་དང་མཉམ་དུ་ཨ་ནི་སློབ་གྲྭ་འགྲོ་དུས་ཙམ་པ་ཞེད་སྣང་བྱེད་མ་དགོས་ཐོག་ནས་ཡོང་གི་རེད་ཟེར་རེད། ད་དོན་ཚོགས་མི་ལ་ངས་གོང་དུ་མི་འདི་མང་པོ་ཅིག་སྐད་ཆ་དྲིས་པ་ར། དུས་ཚོད་གང་སློབ་གྲྭ་ཕྲུ་གུ་ལོ་གཅིག་13 14 15 འདི་འདྲས་རེད་ཤག་ཁྱེད་རང་གིས་བྱས་ན་ཁོང་ཚོས་འདི་འབད་བརྩོན་བྱས་པ་འདི་ནུས་པ་ཐོན་གྱི་རེད་དགོངས་ཀྱི་འདུག་དགོངས་མི་འདུག་ད་གནད་འགག་ཆེ་དང་ཆེ་ལ་ཐུག་ཤོར་ཟེར་ན། ད་འདི་ལས་འགུལ་དེ་རྒྱུན་མཐུད་ཐུབ་ཀྱི་མེད་དེ་ལ་ཐུག་བསྡད་ཤོར་རེད། དེ་ཡིན་གྱི་ས་རེད། ད་སྐོར་ལ་ཅིག་སྐད་ཆ་ཞིག་དྲིས་ནི་མ་རེད། ལགས་རེད། ལགས་རེད། Okay, I have one question, that is, this movement needs stability. So you think you will be able to continue to do it so that till a change is brought? Yes. I think that it'll just keep continuing until there is change. And if things don't change, then it'll just get worse, bringing even more protesting and even more motivation for the change. ད་ལྟ་ཁོང་གིས་དྲི་བ་དྲིས་གནང་སོང་། རྡོ་ཚོགས་མི་ལགས་ཀྱིས་འདུག་སེ་འགྱུར་བ་འགྲོ་ཐུབ་ཀྱི་རེད། འགྱུར་བ་འགྲོ་ཐུབ་ན་ག་འདྲས་འགྲོ་གི་རེད་ཟེར་ན། ད་ལྟ་དུས་ཚོད་འདི་ལ་བལྟས་ན་འགྱུར་བ་འགྲོ་ཐུབ་ཡ་རེ་བ་ཡོད་ལ། འགྱུར་བ་མ་ཕྱིན་པ་ཡིན་ན་ད་དུང་ཇེ་སྡུག་ཏུ་འགྲོ་གི་རེད་ཟེར་གསུང་གི་འདུག་ཨ། འདི་རེད་པས། དེ་རེད། ཨ་ནི་ཞུ་བ་དེ་འབད་ད་རྡོ་ཚོགས་མི་ལགས་འདི་ཞིག་ཕེབས་དང་། ང་ཚོ་ག་རེ་ཟེར་ན་རེད་བ། དེ་ཡ་འདི་ཞིག་འདུག་བུ་ཆུང་ཆུང་ཞིག་འདུག Hi, hi, how you doing? I see the beautiful the March for Our Lives. And what does it mean? It's amazing. What does it mean, March for Our Lives? What does that mean? March for Our Lives means that we are marching to ban all guns, to ban all guns that are killing people. And how old are you now? 15. 15, and what's your name? Steve Hesmer. Steve Hesmer ཟེར་ལོ་15་བྱས་པ་ཞིག་འདུག་ཁོ་རང་ལ་ཡ་བང་ཁོག་སྒང་ལ་འདི་བྲིས་ཤག March for Lives ཟེར་བ། ང་ཚོའི་མི་ཚེའི་ཆེད་དུ་གོམ་བགྲོད་ཟེར་ཟེར་གྱི་འདུག་དེ་ཡང་ངས་འདི་རྒྱབ་དགོས་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ཁོང་གིས་ག་ལབ་པ་རེད་ཟེར་ན། ཨོ་འདི་ང་ཚོའི་ཚེ་སྲོག་དོན་དག་རེད། འདི་འདྲས་སོང་ཙང་དེ་རིང་འདིར་ཡོང་བ་ཡིན་ཟེར་གི་འདི་འདྲས་རེད་མ་རེད། རྡོ་ཚོགས་མི་ལགས་ཁྱེད་རང་གིས་བྱས་པ་ཡིན་ན་དེ་རིང་སྤུ་གུ་དེ་ཚོ་མང་ཞིག་འདུག་འདིའི་སྐོར་ལ་གནམ་གཤིས་ཡག་ག་ཟེར་བར་ལམ་ཅིག་ལ་ཡ་གནམ་གཤིས་སྡུག་པོ་ཞེ་པོ་ཅིག་བསྟན་བྱས་མི་གང་ལོ་ཕྱི་ལོགས་ཐོན་མ་ཐུབ་ཆགས་པ་རེད། དེ་རིང་འདིའི་སྐོར་ལ་མི་མང་པོ་ཆེ་ཙམ་པ་ཁྱེད་རང་ག་ཅིག་འབྲས་བུ་ཐོན་ཡག་ར་ཅིག་རེ་བ་ག་རེ་ཡིན་ནོ་ལོ། ད་ངས་འདི་ལྟ་བསྡད་ཀྱི་ཚར་རེད། རེ་བ་ཆེན་པོ་ཡོང་མཁན་འདི་འདྲ་ཟེར་རེད། དེ་ཅི་ཡིན་ཟེར་ན། ད་ཚོ་འགན་འཁུར་མཁན་གཙོ་བོ་དེ་སློབ་ཕྲུག་ཁོ་རེ་ཟིག་རེད་བསྡད་ཡོད་རེད། དེ་ཡིན་གྱི་ཚར་རེད། ཁོ་རེ་ཟིག་གི་སེམས་ཀྱི་ནང་ལ་ད་ན་ཚ་ཆེན་པོ་ཞིག་ཕོག་ཡོད་ཀྱི་ཚར་རེད། ད་ན་ཚ་དེ་བསྟན་འོང་གི་ཚར་རེད། དེ་ལ་རྒྱུན་མཐུད་ཡག་ཐུབ་ཡག་གི་ནུས་པ་ཡོད་པ་ཟེར་ཚོར་གི་འདུག་ དེ་ཐོག་ལ་དེ་ནི་མི་མང་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་འདི་ད་ང་རེ་ཟེར་གི་རེད་ཀྱི་དེ་རེད་ན་ལ། དེ་རིང་ཟེར་གྱི་དེ་ལ་དེ་ནི་མི་མང་འབུམ་5་ཙམ་ཡོད་པ་གི་སྐད་ཆ་བཤད་གི་འདུག་དེ་ཡིན་གྱི་ས་རེད། གནས་སྟངས་ལྟ་བསྡད་ཀྱི་ས་རེད། ནུས་པ་ཟིག་ཐེབས་ཐུབ་ས་རེད་སོང་སོང་ཅི་ཡིན་ན་ལྟ་བསྡད་ཀྱི་ས་རེད། དེ་འདྲ་ཟིག་ཚོར་དགོས། ལགས་སོ། ཨ་ནི་ད་ལྟ་ཐུག་ག་ཤུགས་རེད། ང་ཚོ་དེ་གྲོས་ཚོགས་ཀྱི་མདུན་དེ་རེད། མི་སྤུ་གུ་བེད་ཟེར་ན་སྤུ་གུ་གཅིག་པོ་མ་རེད། ད་མི་སྤུ་གུ་ཁྲི་ཕྲག་ཟེར་ནས་མང་པོ་འདུག་བྱས་ཙང་དེ་གང་གའི་ནང་ནས་མང་པོ་ཅིག་ནི་མང་ང་ནི་སྤུ་གུ་རེད། བྱས་ཙང་ཕ་མའི་མཉམ་པོ་ཡོང་ཅིག་ད་རེས་མེ་མདའ་བཀག་ཡག་ལ་ཡ་ག་སུ་རེད། ད་ཞེ་པོ་ཅིག་འབད་བརྩོན་བྱེད་ཡག་གི་འདི་འདུག་ཡིན་ནའི་རེད་བ། National Rifle Association ཟེར་བ་NRA ཟེར་དེ་ཞེ་པོ་ཅིག་ཤུགས་ཆེན་པོ་དང་ཞེ་པོ་ཅིག་གི་འགྲོ་སོང་བཏང་ཐུབ་མཁན་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ཁྱེད་རང་ག་ཅིག་བསྡད་ཡ་ཅིག་ནུས་པ་ཐོན་གི་རེད་དགོངས་ཀྱི་འདུག་གས། ད་སྤྱིར་བཏང་ཁྱེད་ཀྱིས་གསུངས་པ་འདི་བདེན་པ་རེད། ཡོངས་གྲགས་ཀྱི་ཐོག་ནས་བཤད་འོས་ཀྱི་ས་རེད། དཔེར་ན་སྲིད་འཛིན་ལ་ས་ཡ་21་ཟེར་ཟེར་ཁོ་ཚོ་གིས་སྤྲད་ཡོད་རེད་ཟེར། རྒྱན་སྤྲོད་བཏང་ཡོད་རེད་ཟེར་འདུག་དེ་དང་འདྲ་བ་གི་དེ་ནི་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་འཐུས་མི་ནུས་པ་ཅན་མང་ཆེ་བ་དེ་ལ་ཁོ་ཚོ་གིས་རྒྱན་སྤྲོད་གཏོང་བ་ད་ས་ཡ་དང་ས་ཡ་འགྲོ་སོང་གཏོང་བསྡད་ཤེས་ཡོད་རེད། དེ་ཡིན་གྱི་ས་རེད། ཚོགས་པ་དེར་ནུས་པ་ལྡན་ཡ་ཟེར་རེད། ཡིན་ནའི་ཡང་ད་ཆབ་སྲིད་གཉིས་ནང་ཚང་མ་དེ་ཨ་མི་རི་ཀ་གི་འགྲོ་ལུགས་དེ་དམངས་གཙོ་གི་ལམ་ལུགས་ཐོག་ནས་འགྲོ། འོས་བསྡུ་གི་ཐོག་ནས་འགྲོ་གི་གྱི་ས་རེད། ད་བསམ་བློ་དེ་མ་གཏོང་རང་གཏོང་རེད་བསྡད་ཡོད་རེད་གསུངས་འདུག་ཅི་ཡིན་ཟེར་ན། ཕར་ནང་དེ་ལ་རྒྱལ་ཙམ་ལྟ་རྒྱུ་ཡོད་རེད། ཚུར་ནང་དེ་ལ་འོས་ཤོག་དེ་ལྟ་རྒྱུ་ཡོད་རེད། དེ་ཡིན་གྱི་ས་རེད། འོས་ཤོག་དེ་ལ་བསམ་བློ་གཏོང་གི་ཡིན་ས་རེད། འོས་ཤོག་དེ་མ་རག་ན་རྒྱལ་ས་ལོག་ཐེངས་མ་རེད། དེ་ཡིན་གྱི་ས་རེད། ད་འགྱུར་བ་ཚོ་ཕལ་ཆེར་འགྲོ་རྒྱུ་ཡིན་པ་གི་རེ་བ་འདྲ་འདྲ་སེ་ཡོད་འགྲོ་རེད། ལགས་སོ། ད་ད་རེས་དཔེར་ན་ཆ་བཞག་ན་2018་ལོ་ལ་ཡ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་བསྐྱར་དུ་འོས་འདེམས་ནང་འགྲོ་གི་ཡོད་རེད། བྱས་ཙང་དམངས་གཙོ་ཚོགས་པ་རྒྱལ་ཁ་ཐོབ་ཡ་རེ་བ་ཞེ་པོ་ཅིག་འདུག་གལ་སྲིད་དམངས་གཙོ་ཚོགས་པ་གྲོས་ཚོགས་འོག་མའི་ནང་རྒྱལ་ཁ་ཐོབ་པ་ཡིན་ན་ནན་སི་ཕེ་ལོ་སི་ལ་ཡ་བསྐྱར་དུ་ཚོགས་གཙོ་གནང་ཡ་རེ་བ་ཡོད་རེད་ཅེས་འདི་འདྲས་བྱས་གསུང་གི་འདུག་བྱས་ཙང་ད་རེས་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་གིས་བསྡད་ཡ་སེམས་ཤུགས་ཞེ་པོ་ཅིག་སྤར་བྱས་མང་པོ་ཅིག་མཉམ་པོ་ཕེབས་བྱས་མཉམ་ཞུགས་བྱས་འདི་སྔོན་ལ་དཔེར་ན་ཁྱེད་གཟའ་པ་སངས་ཉིན་ཀ་ལ་མང་པོ་ཅིག་མཉམ་པོ་འཛོམས་བཀའ་མོལ་གནང་བྱས། བྱས་ཙང་འདི་འདྲས་སོང་ཙང་ཁྱེད་རང་གིས་ད་རེས་ཅིག་གྲོས་ཚོགས་ཀྱི་འཐུས་མི་ཚོ་འོས་འདེམས་སྐབས་ལ་ཡ་དམངས་གཙོ་ཚོགས་པ་རྒྱལ་ཁ་ཐོབ་པ་ཡིན་ན་ཨ་ནི་ནན་སི་ཕེ་ལོ་སི་བསྐྱར་དུ་ཨ་ནི་ག་རེ་ཟེར་དགོས་རེད། ཚོགས་གཙོ་གནང་ཐུབ་ཡ་ཅིག་དང་གལ་སྲིད་གནང་ཐུབ་པ་ཡིན་ན་མ་འོངས་པ་ཡང་འགྱུར་བ་ཞིག་འགྲོ་ཐུབ་ཀྱི་རེད། ག་འདྲས་རེད་ལོ་ཅིག་རོབ་ཙམ་གནང་ཞུ་གི་ཡིན། ད་གཙོ་བོ་དེ་ད་རེས་དེ་ལ་ཁྲིམས་ཐག་གི་ཁྲིམས་དེ་ལ་ཐུག་ཡོད་ཀྱི་ས་རེད། དེ་ལངས་ཕྱོགས་ཐོག་ལ་ད་ཚོགས་པ་སུ་གི་ནས་འོས་མི་དེ་གི་ལངས་ཕྱོགས་དེ་ལ་ཁྱད་པར་ཞིག་འགྲོ་གི་རེད་གསུངས་འདུག་དེ་མིན་ཡང་དེ་ནི་སྐབས་གཅིག་ནས་དེ་ནི་ད་ཨ་མི་རི་ཀ་གི་ཆབ་སྲིད་གནས་སྟངས་དེ་ཅིག་བཤད་མི་ཐུབ་པ་དེ་རེད་ཡོད་ཀྱི་ས་རེད། གླུ་ནང་འདྲ་སེ་རྒྱག་འོས་ས་དེ་ལ་ལྟ་གི་ས་རེད། མང་གཙོ་ཚོགས་པ་ལ་ད་རེས་རེ་བ་ཡོད་མཁན་ནང་འདྲ་སེ་རེད་ཡོད་རེད། དེ་གི་ཐོག་ལ་ད་ད་སོ་གནད་དོན་ཨེ་དུ་གསར་པ་དེ་ཡར་ལོག་འོས་ཀྱི་ས་རེད། དེ་གི་ཐོག་དེ་ལ་དེ་ནི་དམངས་གཙོ་ཚོགས་པ་གི་ལངས་ཕྱོགས་དེ་བཤད་སླ་མོ་འདྲ་པོ་ཟེར་དང་བདེ་མོ་ནང་འདྲ་སེ་རེད་ཡོད་ཀྱི་ས་རེད། མང་གཙོ་ཚོགས་པ་ལ་རེ་བ་ཆེ་ཡོད་མཁན་ནང་འདྲ་སེ་ཚང་མ་གི་ད་ཚོད་དཔག་བཟོ་ཤེས་ཡོད་རེད། དེ་འདྲ་འདྲ་རེད་ཡིན་ན་ད་མང་གཙོ་ཚོགས་པ་ནང་ལ་དེ་ནི་གྲོས་ཚོགས་འོག་མ་ནང་ལ་མང་གཙོ་ཚོགས་པ་གི་འོས་མི་མང་བ་གཏོང་ཐུབ་ཡིན་ན། དེ་ནི་སྤྱིར་བཏང་ད་ནན་སི་པེ་ལོ་སི་ལ་ཅིག་ལོ་ཆུང་བ་དེ་འདྲ་གཏོང་དགོས་རེད། གོ་སྐབས་སྤྲད་དགོས་རེད་ཟེར་མཁན་ཁ་ཤས་ཡོད་རེད་དེ། ཡིན་ནའི་ཡང་ནན་སི་པེ་ལོ་སི་གི་ལངས་ཕྱོགས་དེ་རྒྱུན་རིང་པོ་ནས་བརྟན་པོ་དང་དེ་ཡིན་གྱི་ས་རེད། ཁོང་གྲོས་ཚོགས་འོག་མ་གི་ཚོགས་གཙོ་རེད་ཀྱི་གི་རེ་བ་ཆེན་པོ་ཡོང་མཁན་འདྲ་ནི་སུ་རེད་དེ། ལགས་སོ། ཐུགས་རྗེ་གནང་། ད་ལྟ་ཐུགས་ཁ་སོ་རེད། སོ་སོའི་འཕྲེད་དར་འཁྱེར་ཡོང་པ་དེ་འདྲ་མང་པོ་ཞེ་པོ་འདྲ་འདུག་ག་ས་ག་སླེབས་བསྡད་ཤག་དེའི་ནང་ནས་ད་ལྟ་ག་རེ་ཞུ་དགོས་རེད། ད་ལྟ་ཕ་ལོ་རི་ཌ་ནང་འདི་རྒྱབ་སུ་དེ། Why are you here today? I'm here from Miami. And why are you here today? For the lives that were lost at the high school in Miami. I see. It's therefore you are asking the Congress people, man, and to stop the guns. Is that a reason here? Yes. Okay. ངས་ད་ལྟ་སྐད་ཆ་དྲིས་པ་ཡིན། ཁོ་རང་དེ་ཡ་དེ་མ་ཡ་མི་ནས་ཡིན་གསུངས། ཁོ་རང་གི་བུ་ག་སུ་རེད་དེ་སློབ་གྲྭ་རོགས་པའི་འདུག་བྱས་མེ་མདའི་འོག་ལ་མེད་པ་བྱས་སོང་ཟེར་གྱི་འདུག་བྱས་ཙང་དེ་ངོ་རྒོལ་བྱེད་ག་ཡོང་པ་ཡིན་ཟེར་དེ་འདྲས་ཟེར་འདུག་ཁོ་རང་མི་རིགས་ནག་པོ་མི་ཞིག་འདུག་དཔེར་ན་ཆ་བཞག་ན་ལོ་ཕལ་ཆེར་ཅིག་15 16་དེ་འདྲས་བྱས་མང་པོ་ཞིག་འདུག་དེ་བ་ག་ས་ག་ལ་ད་རྡོ་རྗེ་ཐོགས་མེད་ལགས་ངས་བཀའ་འདྲི་ཞུ་བ་གཅིག་ལ་ཡ། ད་ད་རེས་འདི་ནང་ལ་ཡ་མི་རིགས་ཀྱི་འཐེན་འཁྱེར་མེད་པ་རྒན་གཞོན་མེད་པ། ད་འདྲ་མ་འདྲ་སླེབས་བྱས། སྔོན་མ་ཆ་བཞག་པ་འདི་ཡ་དཔེར་ན་འདི་ཡོད་རེད། ག་རེ་ཟེར་རེད། བུད་མེད་ཀྱི་གོམ་བགྲོད་ཟེར་མཁན་ཟེར། ཡང་བུད་མེད་མང་མ་གཏོགས་མེད་པ། ཡང་འདི་སྐོར་ལ་མི་རིགས་ནང་ཁུལ་གོམ་བགྲོད་ཟེར། ཡང་ཅིག་མི་རིགས་ནང་ཁུལ་མང་ར་ཟིན་འདྲ་རེད། ད་རེས་དེ་མི་རིགས་འདྲ་མ་འདྲ། རྒན་གཞོན་འདྲ་མ་འདྲ། ལོ་ཆུང་བ་ད་སློབ་གྲྭ་ཚོས་འགོ་ཁྲིད་པས་ཟེར། འདི་སོང་ཙང་ད་རེས་དངོས་གནས་བྱས་ན་ནམ་རྒྱུན་ཨ་མི་རི་ཀའི་ལོ་ངོ་200་ལྷག་ཙམ་ནང་ལ་ཡོད་པའི་མེ་མདའ་བཀག་སྡོམ་བྱེད་ཡག་གི་འབད་བརྩོན་བྱེད་ཡག་འདི་ནང་ལ་ནུས་ཤུགས་འདི་ད་རེས་ཤུགས་ཆེ་བ་ཅིག་ཐོན་ཡག་གི་རེ་བ་བྱེད་ཀྱི་ཡོད་པའི་བཟོ་ཞིག་འདུག་ཁྱེད་རང་གི་དགོངས་ཚུལ་ག་འདྲ་འདུག་ཁྱེད་རང་འདི་གཟིགས་དང་། ད་དེ་ལྷུན་གྲུབ་ལ་རེད། སྤྱིར་བཏང་སུ་ལ་ཡིན་ནའི་སྲོག་ཟེར་མཁན་རྩ་ཆེ་བོ་རེད། དེ་ནང་ནས་དེ་ནི་ཕ་མ་ཚོ་ག་ལ་བུ་རྒྱུད་ཀྱི་སྲོག་རྩ་ཆེ་དང་ཆེ། དེ་ཡིན་གྱི་ས་རེད། དེ་ནི་ད་དེ་རིང་སྲོག་འདི་རྩ་ཆེན་པོ་ཡིན་ཡག་གི་ངོས་འཛིན་ཐུབ་མཁན་མང་ཆེ་བ་གི་ད་ལས་འགུལ་དེར་རྒྱབ་སྐྱོར་ཡོད་གི་རྣམ་པ་འདི་ཤུགས་ཆེན་པོ་རེད། ལོ་ཆེ་ཆུང་མེད་པ། དཔེར་ན་ད་སོ་ང་རེ་ཚེ་སྔ་སོ་ལ་རྒད་པོ་ལོ་80་གི་ཅན་ཡིན་མཁན་དེ་འདྲའི་གི། དེ་ནས་ལོ་ཆུང་བ་ད་ལོ་13 12་དེ་འདྲ་ཡིན་མཁན་མང་པོ་རེད་གི། དེ་ཡིན་གྱི་ས་རེད། ད་རེས་ཁྲིམས་ལ་བཙན་འགྱུར་བ་གཏོང་ཐུབ་རྒྱུ་གི་རེ་བ་ཆེན་པོ་ཡོད་པའི་གི་རྣམ་པ་ཟིན་གི། ཆི་ཡིན་ཟེར་ན་སྲོག་ཟེར་མཁན་རྩ་ཆེན་པོ་རེད། དེ་ནང་ནས་མ་འོངས་པ་སེམས་ཚ་གི་སྲོག་འདི་སུ་གི་ཡིན་ནའི་རྩ་བ་ཆེན་པོ་བཟོ་དགོས་ཀྱི་ས་རེད། དེ་རྩ་བ་ཆེན་པོ་ངོས་འཛིན་ཐུབ་མཁན་ལོ་ཆ་ཚང་མ་གི་རྒྱབ་སྐྱོར་ཡོད་གི་ལས་འགུལ་ཟིག་རེད། ལགས་སོ། ད་རེད། དེ་ལས་རེད་པ། ད་དཔལ་འབྱོར་ས་ཞུ་གནད་འགག་ཆེན་པོ་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་དང་གཅིག་གི་འགྲོ་བ་མིའི་ཐོབ་ཐང་རེད། དེ་ག་ནང་བཞིན་གྱི་རྒྱ་ནག་གཞུང་ནས་བོད་ནང་ལ་གདུག་རྩུབ་འདི་ག་བཏང་གི་ཡོད་རེད། དེ་ལས་གཞུང་དེ་མ་ལབ་ཡ་དེ་དཔལ་འབྱོར་ཐོག་ནས་འབྲེལ་བ་ཅིག་ཆེན་པོ་ཆགས་ཀྱི་ཡོད་ཙང་། མི་རྒྱལ་ཁབ་མང་པོ་ཅིག་གིས་ཕྱི་དེང་སུ་རེ་རྒྱག་གི་ཡོད་རེད། ད་དཔེར་ན་ད་རེས་ཆ་བཞག་པ་ན་NRA་ཟེར་དུས་ཙམ་པ་National Rifle Association་ད་ཨ་མི་རི་ཀའི་མེ་མདའ་བཟོ་མཁན་གྱི་ད་ཚོགས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་དཔལ་འབྱོར་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཅིག་རེད། འདི་འདྲ་སོང་ཙང་ཨ་མི་རི་ཀའི་དཔལ་འབྱོར་ལ་ཡ་དཀའ་ངལ་འཕྲད་ཀྱི་རེད། མེ་མདའ་བཀག་སྡོམ་བྱས་པ་ཡིན་ན་འདི་ཟེར་གྱི་ཡོད་རེད། ད་ལྟ་བར་དུ་བྱས་ཙང་མེ་མདའ་དཔེར་ན་ཨ་མི་རི་ཀའི་ག་རེ་འདི་རྩ་ཁྲིམས་ནང་བྱས་པ་ཡིན་ན་རྩ་ཁྲིམས་དོན་ཚན་2་པའི་ནང་ལ་ཡ་མེ་མདའ་ཉར་ཆོག་པའི་དབང་ཆ་ཡོད་ཟེར་གྱི་ཡོད་རེད་པ། རེད། དེ་ལས་ད་འདིའི་སྐོར་ལ་དཔལ་འབྱོར་ཐོག་ནས་བྱས་པ་ཡིན་ན་ཨ་མི་རི་ཀའི་ནང་ལ་ཡ་ད་མེ་མདའ་འདི་ཞེ་པོ་ཅིག་གི་དཔལ་འབྱོར་འཕེལ་རྒྱས་འགྲོ་ཡ་ལ་ཡ་ཕན་ཐོགས་ཡོད་ཟེར་གྱི་ཡོད་རེད། བྱས་ན་དཔལ་འབྱོར་ལ་གནས་དུས་ཙམ་པ་ཡང་མི་གང་གས་ཕྱིར་འཐེན་རྒྱག་གི་མ་རེད་ལོ། དེ་ལྷུན་གྲུབ་ལགས། ད་སོ་གཉིས་ཀྱི་བསམ་ཚུལ་འདི་ནས་ཟེར་སྐབས་འདི་ལ་དེ་ནི་ཨ་མི་རི་ཀ་ནང་ལ་ཁྲོམ་མདའ་མེད་མཁན་བརྒྱ་ཆ་78་རེད། དེ་ཡིན་གྱི་ས་རེད། ཡོང་མཁན་བརྒྱ་ཆ་22་ཙམ་རེད། ཡིན་ནའི་ད་ད་སོ་དཔེར་ན་རྩ་ཁྲིམས་ཀྱི་དོན་ཚན་2་པ་དེ་ལ་ཁྲོམ་མདའ་དབོར་རྒྱུ་གི་ཐོབ་ཐང་དེ་ཡོད་ཀྱི་ཟེར་ཡ་དེ་རྩ་ཁྲིམས་ནང་གཏན་འབེབས་བཟོ་ཚར་ཟིག་རེད་དོ། ཡིན་ནའི་ཡང་སྤྱིར་བཏང་རྩ་ཁྲིམས་ཟེར་མཁན་དེ་གཉིས་ཀྱི་བཅའ་དགོས་ཟིག་རེད། དེ་ཡིན་གྱི་ས་རེད། རྒྱལ་ཡོངས་གྲོས་ཚོགས་ནང་ལ་ཁྲོམ་མདའ་དེ་དབོར་ཆོག་རྒྱུ་དབོར་ནས་ཡག་པོ་མང་གི་ཟེར་མཁན་དེ་མང་སོང་བ་ཡིན་ན་ཁྲིམས་ལ་འགྱུར་བ་འགྲོ་མ་སྲིད་པ་མ་རེད། དེ་ཡིན་གྱི་ས་རེད། སྤྱིར་བཏང་ད་ད་སོ་ཚོགས་པ་ཚོ་ག་གི་ད་དེ་ནང་ནས་ཁྲོམ་མདའ་བཙོང་མཁན་དང་ཁྲོམ་མདའ་གི་ཚོགས་ཀྱི་ཐོག་ནས་དེ་ནས་ཟ་གོ་འོང་མཁན་དེ་ཚོ་ག་གི་ད་དེ་གནད་འགག་ཆེན་པོ་ཡིན་ཡ་དང་དཔལ་འབྱོར་ལ་ཕན་ཐོགས་ཡོད་པ་དེ་འདྲ་བཤད་ཤོད་རེད་དོ། དེ་ངོ་མ་དེ་ལ་དེ་འདྲ་བ་ཚོ་གི་དེ་ནས་ཁྲོམ་མདའ་བེད་སྤྱོད་བཟོ་བ་མྱི་མང་པོ་གི་ཚེ་སྲོག་འཕྲོ་བརླག་གཏོང་བཞིན་ཡོད་རེད། དེ་ཡིན་གྱི་ས་རེད། ད་ད་རེས་ཀྱི་ལས་འགུལ་དེ་ལྟ་གི་ས་རེད། གནས་སྟངས་ཆ་ཚང་ལ་བརྩི་འགྱུར་བ་ཚོ་འགྲོ་རྒྱུ་གི་རེ་བ་ཡོད་ཚོ་འདྲ་ཟིན་གི། ལགས་སོ། ད་རེ་བ་ཡོད་ཚོད་དེ་དེ་རིང་ཁྱེད་རང་གཅིག་པོ་མ་ཡིན་པ་ཉམས་ཞིབ་མང་པོ་ཅིག་གིས་ཟེར་གི་འདུག་ག་རེ་ཟེར་ན་ཕ་ལོ་རི་ཌ་ནང་ལ་རྙོག་དྲ་དེ་བྱུང་བ་ནས་བཟུང་དེ་སྔོན་ལ་མ་གཞི་མང་པོ་ཅིག་སློབ་གྲྭའི་ནང་ལ་མེ་མདའ་རྒྱག་གསལ་རེ་བྱུང་ཡོད་རེད། དེ་རིང་དམིགས་བསལ་གྱི་ཕ་ལོ་རི་ཌ་ནང་ལ་ཡ་ཕྲུ་གུ་17་དགེ་རྒན་གཉིས་རེ་གསུམ་རེ་བརྩིས་པས་གང་ག་བསྡོམས་པས་མི་17་འདུག་བྱས་སློབ་གྲྭའི་ནང་མེད་པ་བཟོས། མེ་མདའ་རྒྱབ་མེད་པ་བཟོས་པ་འདི་ཨ་ནི་ཤུགས་རྐྱེན་ཞེ་པོ་ཅིག་འགོ་བཙུགས་མཁན་དེ་ཕ་ལོ་རི་ཌ་དང་ད་ཕོར་ལན་གྲོང་ཁྱེར་འདི་ནང་སློབ་གྲྭ་འདི་འགོ་བཙུགས་པ་རེད་བ། འདི་སོང་ཙང་ད་ཤུགས་རྐྱེན་འདི་དེ་རིང་ཨ་མི་རི་ཀའི་གཅིག་པོ་རེད་མི་འདུག་འཛམ་གླིང་ཁོ་རའི་ནང་ལ་མེ་མདའ་བཀག་ཡག་བསམ་བློ་གཏོང་གི་འདུག་ལ། ཨ་མི་རི་ཀའི་མངའ་སྡེ་མང་པོ་ཅིག་ནང་ལ་ཡ་ད་རེས་འདི་ག་རེ་ཟེར་ལས་འགུལ་འདི་ཤུགས་དུས་གཅིག་ལ་སྤེལ་གི་འདུག་བྱས་ཙང་ད་རེས་ཀྱི་ལས་འགུལ་དེ་ཡ་ཆོས་རིག་ཐོག་ནས་རེད། ད་ག་ནང་བཞིན་མི་རིགས་ཐོག་ནས་རེད། རྦད་དེ་དབྱེ་འབྱེད་སྤུ་ཙམ་མེད་པའི་ཐོག་ནས་ད་མི་ཚང་མས་ཁ་གཅིག་གྲགས་ཐོག་ནས་འདུག་ཟེར་ཡོང་གི་ཡོད་རེད། དེ་འདྲས་སོང་ཙང་ད་རེས་དེ་ཡ་ཁྱེད་རང་གིས་གསུངས་སོང་། མ་གཞི་རེ་བ་ཡོད་གསུང་གི་ཡོད་རེད། ད་ཡིན་ནའི་ད་ལྟ་ཁོ་ཚོ་མེ་མདའ་བཟོ་མཁན་ཁོ་ཚོས་ཡང་དེ་དགག་པ་རྒྱབ་བྱས་ང་ཚོ་ཨ་ནི་རྩ་ཁྲིམས་ནང་ལ་ཁས་ལེན་བྱས་པ་དགོས་ཡོད་ཁོ་ཚོས་ཟེར་བ་རེད། འདི་ཐོག་ཁྱེད་རང་དགོངས་ཚུལ་ག་རེ་འདུག་བསྟན་འཛིན་ལྷུན་གྲུབ་ལགས། ད་ད་རེས་གནད་འགག་བུད་ས་དེ་ཕ་ལོ་རི་ཌ་ནང་རེད། ཕ་ལོ་རི་ཌ་དེ་དེ་ནི་ཨ་མི་རི་ཀ་གི་མངའ་སྡེ་ཚང་མ་ནང་ནས་ཁྲོམ་མདའ་གི་ཁྲིམས་ཙི་ག་ནང་ནས་སླེབས་ཡ། དེ་ནི་ད་དཔེར་ན་མི་ན་མངའ་སྡེ་གི་སྤྱི་ཁྱབ་དེ་ད་སོ་གོ་མཚོན་འགོག་ཆོག་རྒྱུ་ཟེར་གྱི་ཚོགས་པ་དེ་གི་རྒྱབ་སྤྲད་བསྡད་ས་དེ་འདྲ་རེད། དེ་ཡིན་གྱི་ས་རེད། དང་པོ་ཁོ་གི་ཅི་བཤད་རེད་ཟེར་ན། དེ་མྱི་བསད་མཁན་དེ་སེམས་པ་བརྟན་པོ་མེད་ཡ་དང་དེ་ལས་ལག་པ་ཤ་ཁྲོན་ཐག་གི་གནས་ཚུལ་དེ་ཆུ་ཆུ་བཟོ་ཨེ་ཐུབ་ལྟ་ཟེར་རེད་འདུག་དེ་ནས་དེ་ན་ལ་ད་སློབ་ཕྲུག་ཚོས་གི་ལས་འགུལ་སྤེལ་དེ་བཟོ་གི་ས་རེད། ད་དེ་ནས་ཁོ་རང་རང་གི་དེ་ནས་ཁྲིམས་ལ་འགྱུར་བ་གཏོང་བ་དེ་ལ་མོས་མཐུན་བཟོ་ཚེ་ཐག་སྐྱིད་དགོས་རེད། སྐྱིད་དགོས་པ་དེ་འདྲ་རེད་ཡོད་རེད། དེ་ཡིན་གྱི་ས་རེད། འགྱུར་བ་ཚོ་འགྲོ་ས་རེད་འོ། ལགས་སོ། ཐུགས་རྗེ་གནང་། ད་ཡིན་ནའི་དེ་བུ་མོ་ཆུང་ཆུང་ཞིག་ང་དེ་སྐད་ཆ་དྲི་གི། Hi, how you doing? Why are you here today? Why are we here today? Yes. To stop. Oh, let's just We're here today to protest gun violence in America, not just in schools, but in everyday life. ང་ཚོ་ད་རེས་འདིར་ཡོང་དགོས་ཡ་འདི་ཨ་ནི་མཚོན་ཆ་མེད་པ་བཟོ་ཡ་ཆེད་དུ། ཨ་མི་རི་ཀ་གཅིག་པོ་མིན་པ། ད་རེས་གཅིག་པོ་མིན། སློབ་གྲྭ་གཅིག་པོ་མིན་པའི་ཕྱོགས་མང་པོའི་ཐོག་ལ་ཡ་མེ་མདའ་བཀག་ཡ་ཆེད་དུ་ཡིན་གསུངས། And where are you from and how old are you? I'm from Maryland. I'm 15 years old. ཁོ་རང་ཨ་ནི་མེ་རི་ལེན་ནས་ཡིན་གསུང་གི་འདུག་ལོ་འདུག་བྱས་བྱས་15་ཡིན་གསུང་གི་འདུག་ད་རྡོ་རྗེ་ཐོགས་མེད་ལགས། ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན་བོད་པའི་སྤུ་གུ་མང་པོ་ཡོད་རེད། བོད་པའི་སྤུ་གུ་མང་པོ་ཅིག་ད་རེས་དེ་ཡ་ཆེད་མངགས་ངོ་རྒོལ་བྱེད་ག་སླེབས་ནས་འདུག་བྱས་སླེབས་ཤག་ཟེར། ང་ཚོས་དུ་བ་ལས་ཁོང་ཚོ་འབྲེལ་བ་བྱས་བྱས་ག་པར་ཡོད་མེད་ལྟ་གི་ཡོད། དེ་ལས་ཡིན་ནའི་ཁོང་ཚོ་གང་ལོག་འབྲེལ་བ་བྱས་པ་དང་སྦྲགས་ནས་རྙེད་ཀྱི་མི་འདུག་མི་མང་དག་ར་ཆོད་བྱས། ད་ཁྱེད་རང་གིས་བྱས་པ་ན་ང་ཚོའི་བོད་པའི་སྤུ་གུ་ཚོ་འདུག་སེ་འདུག་བྱས་མེ་མདའ་བཀག་ཡག་གི་ནང་ལ་མཉམ་ཞུགས་བྱས་པ་དེ་ཨ་མི་རི་ཀའི་མི་རིགས་རང་གི་མཚོན་དོན་བྱས་ཡོང་པ་དེ་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད། དེ་ཡ་གཅིག་མེ་མདའ་དེ་དངོས་གནས་ད་བཀག་དངོས་བཞག་པ་རེད་ཤག་དེ་སོང་ཙང་ང་ཚོས་ཁོང་ཚོ་དེ་ཡོང་པ་དེ་ང་ཚོས་རྒྱབ་སྐྱོར་བརྒྱ་ཆ་100་ཡོད་ཅེས་དགོངས་ཀྱི་ཡོད། ག་འདྲ་ཡིན་པ་རོབ་གསུངས་ན་ཞུ་ཡིན། ད་ཚེ་སྙིང་ཁ་དེ་ཡིན་དགོས་ཀྱི་རེད་གསུངས་འདུག་ཨ་མི་རི་ཀ་ཡིན་དུ་ཡིན། དེ་གི་ཐོག་ལ་དེ་ནི་ད་དཀའ་ངལ་དེ་ཨ་མི་རི་ཀ་སྤྱི་ཡོངས་མང་ཆེ་ལ་འཕྲད་དེ་དཀའ་ངལ་ཟེར་གྱི་ས་རེད། ད་དེ་འགོག་ཐབས་ཐུབ་པ་དེ་ཚང་མ་གི་སྙིང་པོ་ལ་དཀའ་ལས་རྒྱག་དགོས་དེ་གནད་འགག་ཆེན་པོ་ཡིན་གྱི་ས་རེད། ང་རང་ཚོའི་བོད་པ་གི་སློབ་ཕྲུག་ཚོའི་ཡིད་དུ་ཡིན། འུ་ཡོད་རེད་ལ་འུ་རྒྱག་གི་རེད་གསུངས་འདུག་ལགས་སོ། ཐུགས་རྗེ་གནང་། ངས་གོང་དུ་ཞུས་པ་ནང་བཞིན་རེད། རྣམ་པ་ཚོ་གལ་སྲིད་གསན་མེད་པ་ཡིན་ན། འདུག་བྱས་ད་རེས་གཟའ་ཨ་མི་རི་ཀའི་ནང་བྱས་ནས་གཟའ་སྤེན་པ་རེད། ཚེས་པ་20་འདུག་བྱས་4འི་ཉིན་ཀ་ཡ་ཨ་ནི་ཨ་མི་རི་ཀའི་ནང་མེ་མདའ་ཨ་ནི་བཀག་ཡ་ཆེད་དུ་ཨ་ནི་གྲོས་ཚོགས་འཐུས་མི་ཡ་ཞུ་གཏུག་དང་སྦྲགས་ནས་ཨ་ནི་སྤུ་གུ་ལོ་ཆུང་ཆུང་སློབ་གྲྭ་ཨ་མི་རི་ཀའི་རྒྱལ་ཡོངས་ནས་སླེབས་ཤག་ལ། སྤུ་གུ་སྟོང་ཕྲག་མང་པོ་འདུག་ད་ག་ནང་བཞིན་ཁོང་ཚོའི་ཕ་མ་རེད། སྤུན་མཆེད་རེད། མང་པོ་སླེབས་ནས་ད་ད་རེས་ག་སོ་རེད། མེ་མདའ་བཀག་ཡག་ཐོག་ལ་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས་ད་ད་རེས་མི་གང་ག་ཅིག་གི་རེ་བ་ཡོད་ཟེར་གི་འདུག་ག་ལ་ཞུས་པ་ཡིན་ན་ད་རེས་མི་རིགས་འདྲ་མ་འདྲ། ད་ག་ནང་བཞིན་སྔས་མ་མེ་མདའ་དགོས་རེད་ཟེར་མཁན་ཁོང་ཚོ་ཁ་ཅིག་གིས་ད་དངོས་གནས་མེ་མདའ་དེ་དངོས་གནས་ཨ་མི་རི་ཀའི་ནང་ལ་དཔེ་མི་སྲིད་ཀྱི་དྲག་ཟིང་བྱས་བྱས་དཀའ་ངལ་བཟོ་གི་འདུག་བསམ་པ་དེ་འདྲའི་མང་པོ་ཡོད་རེད་ཟེར་གསུང་གི་འདུག་དེ་སོང་ཙང་རེ་བ་ཞིག་གནང་གི་འདུག་ཁྱེད་རང་ག་དེ་ཡིད་ཆེས་ཡོད་ག་འདྲ་ཡིན་པ་ལོ། དེ་རྡོ་ཆོ་མེད་ལ་དེ་ཐོག་ལ། ཡོད་ཡོད། ངས་གི་དེ་ངོས་འཛིན་བཟོ་ཤོག་ཅི་ཟེར་ན། དེ་ནས་སྔས་མ་ཡིན་ན་ཁྲོན་ཐག་དགོས་མཁན་དེ་འདྲའི་ཁ་ཤས་ཀྱིས་ད་ཁྲོན་ཐག་དགོས་ཀྱི་མེད་ཟེར་ནས་བཤད་མཁན་དེ་འདྲ་བྱུང་སོང་། ལགས་སོ། ད་དེ་འདྲ་ཐུག་གར་ཤུགས་རེད། ང་ཚོས་མི་དེ་འདྲའི་ལམ་ཁ་ཡར་མར་འགྲོ་མཁན་དེ་འདྲ་སེང་གེ་དཀྱིལ་ལ་སྐད་ཆ་དྲི་གི་དྲི་གི་འགྲོ་གི་ཡོད། རྒྱབ་ལོགས་རྣམ་པ་ཚོས་གང་ག་གསན་གི་ཡོད་རེད། ག་རེ་ཟེར་ན། Excuse me, I'm from VOA, and why are you here? And can I ask your son? Hi, how you doing? This is Jackson. Hey, Jackson, how you doing? You are here. Why are you here today? No, he's a little shy. Too young to quite understand, but we're here because we want to see a limit to assault weapons, and we want to find laws that can protect us in the future. Just mass shootings. ངས་ད་ལྟ་བཀའ་འདྲི་ཞུ་ཡ་ཁོང་རང་། Where you from, by the way? North Carolina. ཁོ་རང་North Carolina་ཡོང་ཡིན་པ་ཡིན་སོང་རེད། ཁོང་གིས་གསུང་ཡ་ལ་ག་རེ་ཟེར་ན་ཁོང་ད་ཆ་མེ་མདའ་བཀག་སྡོམ་བྱེད་ཡ་ཆེད་དུ་ཡོང་པ་ཡིན། འདི་འདྲ་ཡིན་ས། ད་what makes you think today will make difference? I hope this gathering of just a lot of voices and the young people, it's driven by the young people who've experienced shooting and experienced blood and violence. I think that's the turning point. They're leading this. They inspired us. ཕྲུ་གུ་ལོ་ཆུང་ཆུང་ཁོང་ཚོ་མང་པོ་ཅིག་བསད་པའི་རྐྱེན་གྱིས་ལོ་ཆུང་ཆུང་མང་པོ་ཅིག་གིས་སྣེ་ཁྲིད་བྱས་པ་འདི་ད་རེས་ག་སོ་ར་བཀག་ཐུབ་ཡག་གི་རེ་བ་ཆེན་པོ་བྱེད་ཀྱི་ཡོད་ཟེར་དེ་འདྲ་གསུང་གི་འདུག Thank you, sir. Appreciate it. Yeah, thank you. ད་རྡོ་ཚོ་མེད་ལ་ད་ལྟ་ཐུག་ག་རེ་ཤུགས་རེད། ཁྱེད་རང་ངས་མི་སྐད་ཆ་དེ་སྐད་ཆ་དྲིས་ས་དེ་མི་རིགས་དཀར་པོ་ཅིག་རེད་ཤག་ཁོ་རང་North Carolina་ནས་ཡོང་པ་དེ་འདྲ་རེད་ཤག་ཁོང་གིས་གསུང་གི་འདུག་ད་རེས་སྔོན་དང་མ་འདྲ་གི་རེ་བ་ཆེན་པོ་ཡོད། ག་རེ་ང་ཚོའི་ཕྲུ་གུ་མང་པོ་ཅིག་འདུག་ཟེར་མེ་མདའི་འོག་ལ་བསད་པ་རེད་གསུང་གི་རེད། ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་མེ་མདའ་བྱས་དེ་འདྲ་རྒྱབ་མཁན་ཡོད་མ་རེད། ཁོ་ཅིག་ག་རེ་གསུང་རེད། སོ་སོ་སོ་ཅིག་གནས་ཚུལ་དེ་ཡོང་གི་ཡོད་རེད། དེ་ལས་བྱས་ཙང་ད་རེས་དེ་ག་རེ་གསུང་རེད། ད་ཨ་མི་རི་ཀ་ནང་མེ་མདའ་བསད་པའི་གནས་ཚུལ་མང་པོ་བྱུང་བ་རེད་བ། ད་ལྟ་བར་དུ་ད་ག་ཚོད་འགོག་དགོས་ཡ་སྔོན་ནས་མ་བྱས་ག་ཡིན་ན་ལོ། ད་ལྟ་ད་ཅི་ཁྱེད་ཀྱིས་གསུངས་བསྡད་དེ་རེད། ད་ཚོ་ཁྲོན་ཐག་འགོག་ཆོག་གི་ཟེར་གྱི་ཚོགས་པ་དེ་ཤུགས་ཆེན་པོ་ཡིན་གྱི། ད་ད་གི་རྒྱུན་སྒྲོག་དོ་དམ་གཏོང་བ་ད་དཔེར་ན་དེ་ཚོ་འཐུས་མི་རེ་ལ་དེ་ནས་ཁོང་ཚོ་གི་རྒྱུན་སྒྲོག་ ས་ཡ་དང་ས་ཡ་གཏོང་གི་འདུག་དེ་འདྲ་ཚིག་གི་དེ་འདྲ་མང་པོ་ཚོས་ཀྱི་ད་རྒྱུ་མཚན་མང་པོ་ཚོས་ནང་ད་རྒྱུ་མཚན་ཆེ་ཤོས་དེ་ཡིན་ས་རེད། སྐྱེ་འགྲོ་གཏོང་དེ་ནི་གྲོས་ཚོགས་ནང་ལ་ཁྲིམས་ལྷན་པོ་དེ་འདྲ་མི་ཚོ་བཅའ་མི་བྱེད་དེ་ཚོ་ག་ཐུག་བསྡད་ཡིན་ས་རེད་གསུངས། ལགས་སོ་ཐུགས་རྗེ་གནང་། ད་ང་ཚོ་དུས་ཚོད་རྐྱེན་གྱིས་ད་ག་བཞག་དགོས་ཁེལ་སོང་། ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་གཟའ་སྤེན་པ་ཚེས་པ་24ཉིན་ཀ་འདུག་སེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་ནི་གྲོས་ཚོགས་ཀྱི་མདུན་ཐང་ལ་ཡ་ཨ་ནི་ཨ་མི་རི་ཀའི་རྒྱལ་ཡོངས་ནང་སླེབས་པའི་ལོ་ཆུང་ཆུང་གིས་སྣེ་ཁྲིད་བྱས་པའི་ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ཨ་མི་རི་ཀའི་ནང་མེ་མདའ་བཀག་དགོས་ཡོད་ཟེར་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡ་སྙན་སེང་ཞུས་པ་དང་སྦྲགས་ནས་ངོ་རྒོལ་བྱེད་གར་ཕེབས་ཤག་དེ་རིང་ངོ་རྒོལ་འདི་སྔོན་དང་མ་འདྲ་བའི་འབྲས་བུ་ཆེན་པོ་ཞིག་ཐོན་ཡག་གི་རེ་བ་ཡོད་གསུངས་ཏེ་ད་ལྟ་རྡོ་རྗེ་ཐོགས་མེད་ལགས་ཀྱིས་གསུངས་སོང་ལ། ད་ག་ནང་བཞིན་དུ་བ་ལ་ཡ་ཉམས་ཞིབ་གནང་མཁན་ཚོས་གསུང་གི་འདུག་ལ། ཁོ་རང་ཚོ་ངོ་རྒོལ་ལ་ཕེབས་མཁན་ཚོས་ད་ག་རང་གསུང་གི་འདུག་རེ་བ་ཆེན་པོ་ཡོད་གསུང་གི་འདུག་ཐུགས་རྗེ་གནང་རྣམ་པ་ཚོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་བགྲོ་གླེང་གི་མདུན་ལྕོག་གི་ལས་རིམ་དེ་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་བཙན་བྱོལ་ནང་གི་ལོ་ཆུང་བྱིས་པ་ཚོ་གསོ་སྐྱོང་དང་སྐྱེད་སྲིང་བྱེད་སྟངས། དེ་ག་ནང་བཞིན་བྱིས་པ་ཚོ་ཆུང་དུས་ནས་དཔེ་དེབ་ཀློག་ཡས་ལ་དོ་སྣང་དང་དབྱིངས་སླེབས་ཐབས་སོགས་ལ་དམིགས་པའི་ལས་དོན་མང་པོ་ཅིག་སྤེལ་གནང་གི་ཡོད་རེད། ད་གཙོ་བོ་དེ་ལོ་ཆུང་བྱིས་པ་ཚོ་སློབ་གྲྭ་ལ་མ་འགྲོ་བའི་གོང་གི་དུས་ཚོད་དེ་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་གནང་གི་ཡོད་པ་སོང་ཙང་། བཙན་བྱོལ་ནང་གི་ཕ་མ་མང་པོ་ཅིག་ལ་ཅིག་འདིའི་སྐབས་ཀྱི་དུས་ཚོད་སྐྱེས་ནས་སློབ་གྲྭ་མ་འགྲོ་བར་གྱི་དུས་ཚོད་སྐབས་སུ་ཕ་མ་ཚོ་གི་ངོས་ནས་ལོ་ཆུང་བྱིས་པ་ཚོ་གསོ་སྐྱོང་བྱེད་སྟངས་ག་འདྲ་བྱས་ནས་བྱེད་དགོས་ཀྱི་ཡོད་མེད། ཅིག་གང་ལྟར་སྐྱེད་སྲིང་ག་འདྲ་བྱས་ནས་བྱེད་དགོས་ཀྱི་ཡོད་མེད། འདི་འདྲའི་ཐོག་ལ་ཅིག་སློབ་གསོ་ལམ་སྟོན་དང་ཟབ་སྦྱོང་འདི་འདྲའི་མང་པོ་ཞིག་གནང་གི་ཡོད་ས་རེད། ད་དེ་རིང་གི་ལས་རིམ་འདིའི་ནང་ལ་འཇམ་དབྱངས་ཤེས་ཡོན་ཞབས་ཞུ་བསྟི་གནས་ཁང་གི་འགན་འཛིན་བུདྡྷ་སྐྱབས་ལགས་ལ། ཤེས་ཡོན་བསྟི་གནས་ཁང་གིས་བྱིས་པའི་ཤེས་ཡོན་གནས་ཚད་གོང་མཐོར་ཡོང་ཐབས་ལ་ཕྱག་ལས་ག་རེ་གནང་གི་ཡོད་པ་དང་། དེ་ག་ནང་བཞིན་བྱིས་པ་གསོ་སྐྱོང་བྱེད་ཐབས་ཀྱི་ཐབས་ལམ་གསར་བ་དེ་འདྲའི་ག་རེ་ར་ཅིག་ཡོད་མེད་དེ་འདྲའི་ཐད་ལ་བཀའ་མོལ་ཞུ་གི་ཡིན། བུདྡྷ་སྐྱབས་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་དང་པོ་འདི་ཅིག་ངོ་སྤྲོད་གནང་དང་། ད་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་ཅིག་བཙན་བྱོལ་ནང་ལ་བྱིས་པའི་ཤེས་ཡོན་ཐད་ལ་རྣམ་པ་ཚོ་གིས་ད་ཕྱག་ལས་ག་རེ་ག་རེ་གནང་གི་ཡོད་རེད། ད་ལྟ་བར་དུ་ག་རེ་ར་ཅིག་གནང་ཐུབ་ཡོད་རེད་པས། ག་རེ་ག་རེ་གནང་གི་ཡོད་པས། ལགས། ང་ཚོས་འདི་ཀུན་བཟང་ལགས་བཀྲ་ཤིས་བདེ་ལེགས། ང་ཚོས་འདི་འདི་ཡིན་པ་དེ་ད་ལྟ་ང་ཚོའི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གི་ངོས་ནས་ད་རྩ་བའི་ཆ་ནས་ལོ་ཆུང་ད་དམིགས་ཡུལ་འདྲ་བོ་ཅིག་གཉིས་ཟིན་བྱས་ནས། གཅིག་དེ་ང་ཚོའི་ལོ་ཆུང་བྱིས་པ་སྐྱེད་སྲིང་བྱེད་ཡག་གི་ཐབས་ལམ་གྱི་སྒང་ལ་ད་སློབ་གསོ་ག་འདྲ་ཞིག་སྤྲད་དགོས་ཀྱི་ཡོད་མེད་འདིའི་སྒང་ལ་གཅིག་ཡིན། ཨ་ནི་གནད་དོན་གཉིས་པ་དེ་ང་ཚོའི་བོད་ཀྱི་བྱིས་པ་གི་རྩོམ་རིག་ཟེར་ཡ་དེ་ད་ལྟ་གི་ད་ཕྱི་རྒྱལ་ཁག་ལ་ཡིན་ན་དེ་ད་དར་ཁྱབ་ཆེན་པོ་ཞེ་དྲག་རེད་དེ། ང་ཚོའི་བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་བྱིས་པ་སྐྱེད་སྲིང་བྱེད་ཡ་གི་བརྒྱུད་རིམ་གྱི་ནང་ལ་བྱིས་པ་གི་རྩོམ་རིག་ཟེར་ཡ་དེའི་སྒང་ལ་སྟོང་ཆ་ཆེན་པོ་ཅིག་ལྷག་ཡོད་པ་ཡིན་དུས། འདིའི་སྒང་ལ་ཅིག་དེ་གཉིས་སྒང་ལ་ཨ་ནི་ང་ཚོས་ཤུགས་སྣོན་ཡོང་ཡ་གི་སྒང་ནས་ཨ་ནི་དེ་དང་འབྲེལ་ཡོད་ཀྱི་ཨ་ནི་ལས་གཞི་མང་པོ་ཅིག་གི་སྒང་ལ་ང་ཚོས་ད་གང་ཐུབ་ཐུབ་ཅིག་ཤུགས་སྣོན་རྒྱབ་ཀྱི་ཡོད་པའི་གནད་དོན་འདྲ་བོ་ཅིག་རེད། རེད། ད་འདི་བྱེད་དུས་བྱིས་པ་སྐྱེད་སྲིང་ཐད་ལ་རྣམ་པ་ཚོ་གིས་སྤྱིར་བཏང་བྱིས་པ་སྐྱེད་སྲིང་ཟེར་དུས་ཙམ་པ་རྣམ་པ་ཚོ་འགྲེལ་བཤད་ག་འདྲ་སྐྱོན་གྱི་ཡོད་པས། བྱིས་པ་སྐྱེད་སྲིང་བྱེད་ཐབས་ལ་དམིགས་པའི་ད་ཅིག་གི་ཐབས་ལམ་འདྲ་བོ་ག་རེ་ག་རེ་ལག་བསྟར་བྱེད་ཀྱི་ཡོད་པས། འདིའི་ཐད་ལ་ཕྱག་ལས་ག་རེ་གནང་གི་ཡོད་རེད། ལགས། ད་འདི་སྒང་ལ་ང་ཚོས་འདི་རེད། འདི་ག་ལབ་དགོས་རེད། ལོ་ཆུང་བྱིས་པ་སྐྱེད་སྲིང་བྱེད་ཐབས་ཀྱི་སློབ་གསོ་ཟེར་ཡ་འདི་གནད་འགག་ཆེན་པོ་ཅིག་བརྩིས། འདི་བྱེད་དུས་ང་ཚོས་རིམ་པ་དང་པོ་དེ་ང་ཚོས་འདི་བརྩི་གི་ཡོད། ད་ང་ཚོས་ཕྱི་རྒྱལ་ཁབ་ཀྱི་མི་རིགས་ཀྱི་ནང་ཡིན་པ་ཡིན་ན་འདི་ཕ་མ་དེ་ཚོ་ལ་སྤུ་གུ་དང་པོ་སྐྱེ་བའི་སྐབས་སུ་ཕ་མ་དེ་གིས་སོ་སོའི་སྤུ་གུ་སྐྱེད་སྲིང་བྱེད་ཡ་གི་གནད་འགག་དེ་ཚོ་ག་རེ་ག་རེ་ཡིན་ལམ་སྟོན་བྱེད་ས་དེ་འདྲ་ལ་ཕར་འགྲོ་ནས་ལམ་སྟོན་ཞུ་ཡ་དང་། འདི་འདྲའི་སྒང་ལ་ཆེད་དུ་ལམ་སྟོན་བྱེད་ག་སྤྱི་ཚོགས་ཀྱི་ནང་ལ་ཡོད་བསྡད་པ་འདི་འདྲའི་མང་པོ་ཅིག་ཡོད་རེད་དེ། བོད་ཀྱི་སྤྱི་ཚོགས་ནང་ལ་ད་ལྟ་དེ་དུས་སུ་མེད་བསྡད་ཡོད་དུས་སྐབས་སུ་ཨ་ནི་ང་ཚོའི་ངོས་ནས་འདིའི་སྒང་ནས་ད་ལྟ་སྤུ་གུ་སྐྱེས་མ་ཐག་པའི་ཕ་མ་དེ་ཚོ་ད་སྤུ་གུ་སྐྱེས་ནས་ཟླ་བ་4-5འགྲོ་གི་ཡོད་པ་དང་། གང་ལྟར་སྤུ་གུ་སྐྱེས་ནས་ལོ་2མ་འགོར་བ་གི་ཕ་མ་འདི་ཚོ་གི་རིགས་ལ་ཨ་ནི་ང་ཚོས་སྤུ་གུ་དེ་འཚར་ལོངས་ཀྱི་བརྒྱུད་རིམ་དེ་ལོ་སྐྱེས་ནས་བྱས་ནས་ལོ་2གི་བར་དུ། ལོ་3གི་བར་དུ། ལོ་5གི་བར་དུ། ལོ་7གི་བར་དུ་ལ་ཨ་ནི་འཚར་ལོངས་བྱུང་སྟངས་ཀྱི་གནད་འགག་དེ་ཚོ་ག་འདྲ་ག་འདྲ་ཡོང་གི་ཡོད་རེད། དེ་ལ་དཔག་པའི་ཨ་ནི་ཕ་མ་གི་ངོས་ནས་ཤུགས་སྣོན་བརྒྱབ་ས་དེ་འཛམ་གླིང་གི་བྱིས་པ་སྐྱེད་སྲིང་བྱེད་ཡ་གི་སློབ་གསོ་གི་ཞིབ་འཇུག་སྨྲ་བ་དེ་ཚོ་གི་ཨ་ནི་སྡོམ་ཚིག་ཁོ་གནད་ལ་འཁེལ་བ་ག་རེ་ག་རེ་ཅིག་བཀོད་ཡོད་རེད། ཨ་ནི་དེ་ལ་དཔག་པའི་ཨ་ནི་ང་ཚོའི་ངོས་ནས་ཡང་བྱེད་ཐུབ་ཡ་དང་བྱེད་ངེས་པར་དུ་དགོས་ཡ་དེ་ག་འདྲ་རེད། འདི་ངོ་སྤྲོད་ཅིག་གནང་གི་ཡོད་རེད། འདིའི་སྒང་ལ་ང་ཚོ་གི་དམིགས་བསལ་གྱི་བོད་ཀྱི་བྱིས་པའི་སྒམ་ཆུང་ཟེར་ཡ་གི་ལས་འཆར་ཅིག་ཡོད་རེད། ལས་འཆར་དེ་མཉམ་དུ་ང་ཚོ་གི་ཕ་མ་དེ་ཚོ་ལ་བྱིས་པ་གི་དེབ་དང་། འདི་གི་བྱིས་པ་གི་ལོ་ན་ལ་འཚམ་པའི་དེབ་དང་། ཨ་ནི་འདི་གི་རྩེད་མོ་རྩེ་ཡ། འདི་སྤུ་གུ་གི་ཡང་འཕྲོད་བསྟེན་ལ་མ་གནོད་པ་གི་རྩེད་མོ་རྩེ་ཡ་དང་། འདི་འདྲའི་གི་རྔན་པ་གི་འདི་འདྲའི་གི་སྒམ་ཆུང་ཅིག་དང་མཉམ་དུ་ཨ་ནི་ང་ཚོས་སྐར་མ་40། ཆུ་ཚོད་1འདི་འདྲའི་ཅིག་ལ་འདི་འདྲའི་གི་སློབ་གསོ་དེ་འདུག་བྱས་ནས་མ་ལམ་སྟོན་གི་སློབ་གསོ་དེ་འདུག་བྱས་ནས་བྱེད་ཀྱི་ཡོད་རེད། ལམ་སྟོན་སློབ་གསོ་དེ་སུ་ལ་བྱེད་ཀྱི་ཡོད་རེད། ཕ་མ་དེ་ཚོ་ལ་བྱེད་ཀྱི་ཡོད་རེད། ཕ་མ་དེ་སྤུ་གུ་སྐྱེས་ནས་ད་ལོ་2་མ་འགོར་འཇོག་དགོས་དེ་ཕ་མ་ཅིག་ཡོད་རེད་བ། ད་ལྟའི་ཆ་ལ་ང་ཚོའི་ལས་གཞི་དེ་ད་ལོ་ང་ཚོས་འགོ་འཛུགས་བྱས་ནས་དེ་རྡ་རམ་ས་ལ་ནས་བྱས་ནས་ཕ་གི་བེར་ཅོན་ད་ར་ད་ལྟ་གི་སུ་ཇཱ་གི་ཡིན་ཡོན་དང་རྡ་རམ་ས་ལ་གི་འདི་ཡིན་ཡོན་ད་ནོར་བུ་གླིང་ཁ་ད་འདི་གི་ཁྱབ་ཁོངས་ང་ཚོ་གི་ས་ཁུལ་གཅིག་ང་ཚོས་དམིགས་འཛུགས་བྱས་ནས་འདི་ནང་ནས་ཕ་མ་100་ཐམ་པ་ལ་ང་ཚོ་གི་འདི་གི་ལས་འཆར་དེ་ཕ་དཔེ་ལས་གཞི་དེ་སྤེལ་ཐུབ་ཡ་གི་དུས་དམིགས་ཚད་སེམས་ཡོད་རེད། ད་ལྟ་འདི་དམིགས་ཚད་འདི་ད་ལྟ་འགྲོ་བཞིན་པ་རེད། ལོ་ཆུང་བྱིས་པ་མང་པོ་ཅིག་གཏན་འཇགས་སློབ་གྲྭ་ཁག་ནང་ལ་ཡོད་རེད། གཏན་འཇགས་སློབ་གྲྭ་ཁག་ནང་ལ་ཡོད་པའི་གི་སློབ་ཕྲུག་ཚོ་གི་ཕ་མ་ཚོ་ད་ཅིག་སློབ་ཕྲུག་ཚོ་རང་གི་འཁྲིས་ལ་བྱིས་པ་ཚོའི་འཁྲིས་ལ་མེད་དུས་ཙམ་པ་ཁོང་ཚོའི་ཆེད་དུ་རྣམ་པ་ཚོ་གི་ད་ལས་དོན་འདྲ་བོ་ཅིག་ག་རེ་གནང་ཐུབ་ཀྱི་ཡོད་རེད། ད་ལས་འཆར་འདི་ཚོ་གི་ཁོང་ཚོ་ལ་ག་འདྲས་ཕན་ཐོགས་ཡོང་གི་ཡོད་རེད། ལའོ། ད་ད་ལྟ་ང་ཚོ་གི་དམིགས་འཛུགས་དེ་ག་རེ་རེད་ལབ་པ་ཡིན་ན། རྩ་བའི་ཆ་ནས་དེ་ག་རེ་ནམ་རྒྱུན་གྱི་ལབ་སྲོལ་གྱི་ནང་ལ་ཕ་མ་དེ་སྤུ་གུ་གི་མི་ཚེ་གི་ནང་གི་དགེ་རྒན་དང་པོ་ཡིན་ཟེར་དུས་སྐབས་སུ་རྩ་བའི་ད་ང་ཚོ་གི་བོད་ཡིག་སློབ་གྲྭ་རང་ལ་ད་འདི་ཟླ་གཉིས་ཀྱི་གཏན་སྡོད་ཀྱི་དེ་འདྲ་གི་སློབ་ཕྲུག་ཡིན་པ་ཡིན་ན་ཁོ་ཐད་ཀར་གྱི་ང་ཚོའི་ལས་བྱེད་ཀྱི་ང་ཚོ་འདུག་བྱས་ནས་ཕར་འགྲོ་ནས་དེ་འདྲའི་དེ་གས་ཡོད་མ་རེད། ཡིན་པ་ཡིན་ན་ལས་ང་ཚོ་གི་འདི་གི་ཕ་མ་དེ་བརྒྱུད་བྱས་ནས་འདུག་བྱས་ནས་ཨ་ལི་ཁོ་སློབ་གྲྭ་མ་ང་ཚོའི་དམིགས་ཡུལ་དེ་འདི་རེད། སྤུ་གུ་སློབ་གྲྭ་མ་འགྲོ་སྔོན་ནས་བཟུང་སྟེ་ཕ་མ་ལ་ང་ཚོས་ལམ་སྟོན་བྱས་པ་ཡིན་ན་སློབ་གྲྭ་ང་མ་འགྲོ་སྔོན་ལ་སྤུ་གུ་སློབ་གྲྭ་འགྲོ་ཡ་ལ་ཕ་མའི་ངོས་ནས་སྐྱེད་སྲིང་བྱེད་ཡ་ལ་གྲ་སྒྲིག་ག་རེ་ཡོང་གི་འདུག་ཨ་ནི་སློབ་གྲྭ་མ་འགྲོ་གི་སྔོན་ལ་ད་རྨང་གཞི་རྩ་བ་བརྟན་པོ་ཅིག་བཙུགས་ཐུབ་ཡ་ད་འདི་ད་ལྟ་གི་ཤེས་ཡོན་སློབ་གསོ་གི་ཁྱབ་ཁོངས་ནས་ག་ལབ་དགོས་རེད། རྨང་གཞི་དེ་དཔེ་གནད་འགག་ཆེ་ཤོས་ཅིག་བརྩི་གི་ཡོད་རེད། མི་ཚེ་གི་བརྒྱུད་རིམ་ཁོ་རང་གི་ནང་ན་སློབ་གྲྭ་མ་འགྲོ་གི་སྔོན་དེ་གལ་ཆེ་ཤོས་བརྩི་གི་ཡོད་རེད། ཨ་ནི་སློབ་གྲྭ་འགྲོ་བའི་བརྒྱུད་རིམ་དེ་ད་ང་ཚོ་གི་རྒྱུན་ལྡན་གི་ཁོ་འགྲོ་སྟངས་གི་ཆ་རྐྱེན་ཅིག་ཆགས་བསྡད་ཡོད་རེད་མ་གཞི། འོ་དེ་བྱེད་དུས་སྐབས་སུ་ང་ཚོ་སྤུ་གུ་སློབ་གྲྭ་མ་འགྲོ་སྔོན་ལ་ཨ་ནི་གྲ་སྒྲིག་ག་རེ་བྱེད་དགོས་ཡོད་མེད། སློབ་གྲྭ་འགྲོ་བའི་མི་ཚེ་གི་བརྒྱུད་རིམ་ཆ་ཚང་གི་ནང་གི་རྨང་གཞི་བཙུགས་ཡ་ལ་ག་རེ་བྱེད་དགོས་ཡོད་མེད་འདིའི་སྒང་ལ་ང་ཚོ་ཤུགས་རྒྱབ་ཀྱི་ཡོད་རེད། ཨ་ནི་སློབ་གྲྭ་འགྲོ་ཚར་བའི་རྗེས་ཀྱི་དེ་ཚོ་ལ་ང་ཚོ་གི་དམིགས་བསལ་གྱི་ད་ལྟ་གི་ཀློག་ཡག་གི་མཐུན་རྐྱེན་གྱི་ཆེད་དུ་ད་ང་ཚོ་འཛིན་གྲྭ་ལྔ་པ་མན་འདབ་བར་དུ་ང་ཚོ་གི་ག་ལབ་དགོས་རེད། ལྔ་པ་མན་འདབ་ཀྱི་སྤུ་གུ་ལ་ཀློག་ཡག་གི་བོད་ཡིག་རང་གི་སྒང་ནས་ནི་པར་རིས་ཡོད་རྒྱུ་གི་ཕྱི་རྒྱལ་གྱི་སྤུ་གུ་དེ་ཚོ་ལ་མཐུན་རྐྱེན་ཡོད་པ་ནང་བཞིན་གྱི་དེབ་ཀྱི་སྤུས་ཚད་དང་རི་མོ་གི་སྤུས་ཚད་དང་ཨ་ནི་སྒྲུང་གི་སྤུས་ཚད་ཚང་མ་གི་སྒང་ལ་གང་འཛོམས་འཛོམས་འཛོམས་ཅིག་གི་སྒང་ལ་ཨ་ནི་ཤུགས་སྣོན་རྒྱབ་ཡག་གི་སྒང་ནས་འདི་བྱེད་ཀྱི་ཡོད་རེད། ད་སྤུ་གུ་སྐྱེས་ཚར་ནས་བྱས་ནས་འཛིན་གྲྭ་འགོ་མ་བཙུགས་བར་གྱི་དུས་ཚོད་དེ་ཞེ་པོ་ཅིག་ད་ཤེས་ཡོན་སློབ་གསོའི་ཐད་ལ་ཅིག་གི་ཆེད་ལས་ཀྱི་མཁས་པ་སློབ་སྦྱོང་གནང་མཁན་ཞིབ་འཇུག་གནང་མཁན་དེ་ཚོ་གི་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་རེད་གསུངས་སོང་། ད་རྣམ་པ་ཚོ་གི་ནི་ཡིན་ནའི་འདི་དུས་ཚོད་དེ་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་རེད། འདི་འདྲའི་ལ་དམིགས་ནས་ཕ་མ་ཚོ་ལ་སློབ་གསོ་ལམ་སྟོན་གནང་ཡ་དེ་འདྲ་གནང་གི་ཡོད་རེད། ཅིག་མི་གཅིག་གི་མི་ཚེའི་ནང་ནས་སྐྱེས་ནས་བྱས་ནས་འཛིན་གྲྭ་མ་འགྲོ་བར་གྱི་ད་ལོ་སྐྱེས་ནས་བྱས་ནས་ལོ་5་བར་གྱི་དུས་ཚོད་དེ་གནད་འགག་ཆེན་པོ་ག་ཚོད་ཆགས་ཀྱི་ཡོད་རེད། ད་དེ་ད་ལྟ་ཀུན་བཟང་ལགས་ང་ཚོས་ད་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་ང་ཚོས་དེ་རེད། ད་ལྟ་ང་ཚོ་གི་བསམ་པ་འདི་ལ་ང་ཚོ་ཕ་མ་དང་སྤྱི་ཚོགས་རེད། སློབ་གྲྭ་རེད། འདི་འདྲའི་གི་ཁྱིམ་ཚང་གི་ཁོར་ཡུག་དང་སློབ་གྲྭ་གི་ཁོར་ཡུག་དང་སྤྱི་ཚོགས་ཀྱི་ཁོར་ཡུག་གསུམ་ཀ་གི་ངོས་འཛིན་ཅིག་ག་རེ་ཆགས་བསྡད་ཡོད་རེད་ལབ་ན། སྤུ་གུ་སློབ་གྲྭ་འགྲོ་ཚར་བའི་རྗེས་ལ་ཨ་ནི་ད་སློབ་གྲྭ་འགྲོ་བ་འགོ་བཙུགས་པ་དང་ཨ་ནི་ཁོ་མཐུན་རྐྱེན་སྦྱར་དགོས་རེད། རོགས་པ་རྒྱབ་དགོས་རེད། ཅིག་དེ་འདྲས་བྱས་ན་ཨ་ནི་ཁོ་མི་ཚེ་གི་མདུན་ལམ་གི་སྒང་ལ་ཕར་ཁྲིད་ཐུབ་ཡ་ཅིག་ཡོང་གི་རེད་བསམ་ཡ་གི་ངོས་འཛིན་ཅིག་ཡོད་རེད་དེ། ད་དེ་མ་རེད་ལབ་ཡ་དེ་ཡོད་མ་རེད་དེ། ཡིན་ན་དེ་ལས་ཀྱང་གལ་ཆེ་ཤོས་དེ་ག་རེ་ལབ་ན། སྤུ་གུ་སློབ་གྲྭ་མ་འགྲོ་གི་སྔོན་ལ་ཨ་ནི་སྐྱེད་སྲིང་བྱེད་ཡ་དེ་གནད་འགག་ཆེན་པོ་རེད་ཟེར་ཡ་གི་སྡོམ་ཚིག་ཅིག་ཡོང་གི་ཡོད་རེད། དེ་ག་འདྲས་གི་སྡོམ་ཚིག་ཆགས་ཡོང་གི་ཡོད་རེད་ལབ་ན། ང་ཚོའི་མི་གཅིག་གི་མི་ཚེ་གི་ནང་ལ་དཔེ་མཚོན་གཅིག་ཞུས་པ་ཡིན་ན། མི་གཅིག་གི་མི་ཚེ་ཧྲིལ་པོ་གི་ནང་ལ་ང་ཚོའི་བསླབ་པ་འཚར་ལོངས་བྱེད་ཡ་ཅིག་ཡོད་རེད་བ། བསླབ་པ་འཚར་ལོངས་བྱེད་ཡ་དེ་ང་ཚོའི་སྤུ་གུ་སྐྱེས་ནས་བྱས་ནས་ལོ་3-4་གི་བར་གྱི་འཚར་ལོངས་དེ་མི་གི་མི་ཚེ་གི་ནང་གི་བསླབ་པ་འཚར་ལོངས་མགྱོགས་ཤོས་དང་བསླབ་པ་གི་འཚར་ལོངས་ཤུགས་ཆེ་ཤོས་དེ་བརྩི་གི་ཡོད་རེད། དེའི་རྗེས་ལ་ཨ་ནི་ང་ཚོའི་མི་ཚེ་མི་ལོ་40-50་ག་ཚོད་བསྡད་པ་ཡིན་ན་བསླབ་པ་གི་འཚར་ལོངས་གི་ད་ལྟ་གི་ང་ཚོ་གི་ཡང་བསླབ་པ་གི་ངོ་བོ་གི་ད་ལྟ་གི་ང་ཚོའི་ཀླད་རྩ་གི་དེ་ཚོ་གི་འཚར་ལོངས་གི་ངོ་བོ་དེ་གསུང་གི་ཡོད་རེད། འདི་གི་འཚར་ལོངས་དེ་ད་གམ་ཟི་ཡ་འཚར་ལོངས་ཞེ་དྲག་ཆེན་པོ་ཆགས་ཡ་མི་འདུག་ཁོ་རང་སོར་ཏིས་མི་ཤེས་རང་སོར་ནི་བསྡད་གི་འདུག་ཟེར་གི་ཡོད་རེད། འདི་གི་འཚར་ལོངས་བྱུང་ཡ་དེ་ད་ལྟ་གི་ལོ་3་ནས་ལོ་3-4་གི་བར་རུ་གི་འཚར་ལོངས་གི་བརྒྱུད་རིམ་འདིའི་སྒང་ལ་ཨ་ནི་ཕ་མ་དེ་ཚོ་གི་ཅིག་སྐྱེད་སྲིང་ཅིག་སྤུ་གུ་གི་སེམས་ནང་ལ་ཁོ་ཞི་བདེ་འཁོར་ཡ་དང་བརྩེ་བ་སྤྲད་ཡ་དང་ཅིག་བག་ཆགས་བཟང་པོ་བཞག་ཡ་དང་དེ་འདྲའི་གི་འཆམ་ཆུང་ཡག་པོ་ཅིག་རག་པ་ཡིན་ན་ཨ་ནི་མི་དེ་གི་བསམ་བློ་གི་ནང་ལ་ཅིག་ག་ལབ་དགོས་རེད། དངངས་སྐྲག་རེད། གདེང་ཚོད་མེད་པ་རེད། ཅིག་དེ་འདྲའི་གི་ཅིག་ཁོང་ཁྲོ་ཚ་བོ་རེད། ཅིག་ཕ་མ་གི་ཁྱིམ་ཚང་གི་ཁོར་ཡུག་གི་ནང་ལ་ཅིག་ནམ་རྒྱུན་ཨ་རག་འཐུང་ཡ་དང་ཅིག་བཟའ་ཚང་གཉིས་མ་འཆམ་པ་དང་དེ་འདྲའི་གི་བག་ཆགས་མ་བཞག་པ་ཅིག་ནི་ཁོ་ཞི་བདེ་བག་ཕེབས་ཀྱི་སྒང་ནས་བརྩེ་བ་ཆེན་པོ་གི་བསྐྱངས་ཐུབ་པ་ཡིན་ན་བསླབ་པ་གི་འཚར་ལོངས་དང་དེ་ཚོ་ཤུགས་ཆེན་པོ་ཅིག་ཡོང་ཡ་གི་བརྒྱུད་རིམ་གི་ནང་ལ་དཔེ་གནད་འགག་ཆེན་པོ་ཡིན་པ་གི་ཁོ་ག་ལབ་དགོས་རེད། གྲུབ་དོན་དེ་འདྲའི་ཁོ་བདེན་དཔང་མི་ཚང་མ་གི་ཁུངས་འཕེར་ཡ་དེ་འདྲའི་གི་ཅིག་གྲུབ་དོན་ཅིག་བཞག་ཡོད་དུས་སྐབས་སུ་དེ་ང་ཚོས་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ད་དེ་བརྒྱུད་རིམ་དེ་རྩ་བའི་ཆ་ནས་ཁོ་ཞིབ་འཇུག་གི་གྲུབ་དོན་ཆེན་པོ་ཅིག་ཡིན་དུས་སྐབས་སུ་ང་ཚོས་ཡང་ཁོ་དུས་ཚོད་ཐུང་ཐུང་ཅིག་གི་ནང་ཞུ་ཐུབ་ཡ་ཅིག་རེད་མི་འདུག་མི་ཤེས། འདི་ནང་ལ་གནད་འགག་ཆེན་པོ་མང་པོ་འདུག་ཀླད་པ་འཚར་ལོངས་བྱེད་ཀྱི་དུས་ཚོད་དེ་སྐྱེས་ནས་བྱས་ནས་ལོ་3-4་བར་ལ་ད་འཚར་ལོངས་བྱས་ཏེ་མགྱོགས་ཤོས་དང་དེ་གཅིག་འཕེལ་རྒྱས་འགྲོ་ཡ་དེ་ གང་ལྟར་མྱུར་ཤོས་ཡིན་པ་སོང་ཙང་འདི་དུས་ཚོད་དེ་གནད་འགག་ཆེན་པོ་ཡིན་པའི་སྐོར་ལ་གཅིག་གསུངས་རེད། སྤུ་གུ་སྐྱེས་ནས་བྱས་ནས་ལོ་3-4་བར་གྱི་རིང་ལ་ཕ་མ་ཚོ་གི་ངོས་ནས་ཅིག་གནང་དགོས་ཡ་འདྲ་བོ་ཅིག་ག་རེ་ཡོད་རེད་ད། ཕ་མ་ཚོ་ལ་ཟབ་སྦྱོང་ག་རེ་གནང་གི་ཡོད་རེད་ད། དེ་ང་ཚོས་ཟབ་སྦྱོང་འདུག་བྱས་ནས་མར་གནང་ཡ་དེ་འདུག་བྱས་བསྡད་ཀྱི་ཡོད་རེད། ད་ཕ་མ་ཚོ་གི་སྤུ་གུ་སྐྱེས་ནས་བྱས་ནས་ཨ་ནི་ད་ད་ལྟ་གི་འཚར་ལོངས་ཀྱི་བརྒྱུད་རིམ་དེ་དུས་རིམ་ཅིག་དབྱེ་བ་ཕྱེ་ནས་འདིའི་བར་ལ་འདི་འདྲ་རེད། འདི་འདྲ་འདི་འདྲ་རེད་ཟེར་ནས་གནད་འགག་ཅིག་ལམ་སྟོན་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་ང་ཚོ་གལ་ཆེ་ཤོས་དེ་ཕ་མ་གི་ཁྱིམ་ཚང་གི་ཁོར་ཡུག་གི་ནང་ལོགས་ལ་ད་གང་ལྟར་ང་ཚོས་རྡོག་རྡོག་ཅིག་ཞུས་པ་ཡིན་ན། ད་ཕ་མ་གི་ནང་ལོགས་ལ་ཨ་རག་གཏོང་མཁན་ཡོད་པའི་བཟོ་འདྲ་བོ་དང་། ཨ་ནི་ཕ་མ་གི་ནང་ལོགས་ལ་ཅིག་ཐ་མག་ཤུགས་ཆེན་པོ་གཏོང་མཁན་ཡོད་པའི་བཟོ་འདྲ་བོ་དང་། ཡང་བཟའ་ཚང་གཉིས་མ་འཆམ་པ་གི་འཁྲུག་འཛིང་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་བོ་དང་། ཡང་བུ་གུ་གི་ཁ་ལབ་དགོས་རེད། བུ་གུ་ལ་ལྟ་སྐྱོང་བྱེད་ཡ་ལ་སྣང་མེད་བྱས་ནས་ཡང་ཕ་མ་སོ་སོ་གི་ཅིག་ཁ་ལབ་དགོས་རེད། བུ་གུ་ལ་ལྟ་ཡ་ལ་ཏོག་ཙམ་ཅིག་དུས་ཚོད་མ་བཏང་བྱས་ནས་སོ་སོ་སྟབས་བདེ་བོ་དུས་ཚོད་བཏང་ཡ་གི་ཆེད་དུ་བུ་གུ་གི་ལག་པ་ལ་ཁ་པར་བཞག་གི་ཡོད་པའི་བཟོ་འདྲ་བོ་དང་། བུ་གུ་བརྙན་འཕྲིན་ལ་ལྟ་བཅུག་ནས་བཞག་གི་ཡོད་པའི་བཟོ་འདྲ་བོ། དེའི་སྒང་ལ་ཡིན་ན་བུ་གུ་ལོ་5་གི་སྔོན་གྱི་འཚར་ལོངས་ཀྱི་བརྒྱུད་རིམ་གྱི་ནང་ལ་བུ་གུ་གི་ཀླད་པ་གི་འཚར་ལོངས་རེད། གཟུགས་པོ་གི་འཚར་ལོངས་རེད། མིག་གི་འཚར་ལོངས་རེད། དབང་པོ་མིག་གི་དབང་པོ་དང་རྣ་བའི་དབང་པོ་དང་དེ་ཚོ་གི་འཚར་ལོངས་མང་པོ་ཞིག་གི་སྒང་ལ་ཨ་ནི་ཤུགས་རྐྱེན་ག་རེ་ག་རེ་ཐེབས་ཀྱི་ཡོད་རེད། ཨ་ནི་བུ་གུ་གི་སེམས་ཁམས་ཀྱི་འཚར་ལོངས་ཀྱི་སྒང་ལ་ཤུགས་རྐྱེན་ག་རེ་ག་རེ་ཐེབས་ཀྱི་ཡོད་རེད། ཤུགས་རྐྱེན་སྡུག་ག་ག་རེ་ཐེབས་ཀྱི་ཡོད་རེད། ཡག་ག་བྱས་པ་ཡིན་ན་ཡང་ཡག་ག་ག་རེ་ཐེབས་ཀྱི་ཡོད་རེད། ཨ་ནི་སློབ་གྲྭ་མ་འགྲོ་གི་སྔོན་འགྲོ་གི་སྔོན་ལ་ཨ་ནི་ཕ་མ་དེ་ཚོ་གི་བུ་གུ་གི་ཚུར་བརྡ་ལན་སྤྲད་ནས་སྐད་ཆ་བཤད་ཐུབ་ཀྱི་མིན་ན་ལས་ཕ་མ་གིས་དུས་བྱས་ནས་འཆམ་པོ་བྱས་ནས་ཕ་བུ་གུ་ལ་སྐད་ཆ་བཤད། འགྲེལ་བཤད་རྒྱབ་དེ་འདྲ་བྱས་པ་ཡིན་ན་ཕ་མ་ལ་བུ་གུ་གི་ཚུར་ལན་རྒྱབ་ཐུབ་ཀྱི་མིན་ན་ལས་བུ་གུ་གི་ཚིག་དེ་ཚོ་བུ་གུ་གི་བསམ་བློའི་ནང་ལ་བག་ཆགས་བཞག་ཡ། ཚིག་གི་བག་ཆགས་བཞག་ཡ། ཚིག་གྲུབ་བཟོ་སྟངས་ཀྱི་བག་ཆགས་བཞག་ཡ། རྗེས་མ་སྐད་ཆ་བཤད་སྟངས་ཀྱི་སྒང་ལ་བག་ཆགས་བཞག་ཐུབ་ཡ། འོ་དེ་འདྲའི་གི་བརྒྱུད་རིམ་མང་པོ་ཞིག་གི་ཨ་ནི་སློབ་གྲྭ་ལ་འགྲོ་དུས་སྐབས་སུ་དེ་གི་དུས་ཚོད་བཏང་བཞག་རྒྱུ་གི་བརྒྱུད་རིམ་གྱི་བག་ཆགས་དེ་ཚོ་ཁྱེར་བྱས་ནས་སློབ་གྲྭ་ལ་འགྲོ་དུས་སྐབས་སུ་རྨང་གཞི་ཆགས་ཀྱི་ཡོད་པ། འོ་དེ་འདྲའི་གི་ད་ཉམས་ཞིབ་ཀྱི་གྲུབ་དོན་མང་པོ་ཅིག་ལ་ང་ཚོས་ཞིབ་འཇུག་བྱས་ནས་འདུག་བྱས་ནས་ལམ་སྟོན་ཅིག་བྱེད་ཀྱི་ཡོད་རེད། ད་ད་ལྟ་མདོར་བསྡུས་ཅིག་མི་ཤེས་ད་ཞུ་ཐུབ་ཀྱི་མི་འདུག་ང་ཚོས་དེ་བརྒྱུད་ལམ་ནས། སྤུ་གུ་ལོ་ཆུང་ཆུང་ནས་ཅིག་གི་བརྙན་འཕྲིན་ལྟ་ཡས། ད་དེང་སང་ཡིན་ན་ཁ་པར་ལྟ་ཡས། ཨ་ནི་ཨའི་པེཌ་ཟེར་ཡས་ལ་སོགས་པ་དེ་འདྲའི་འཕྲུལ་ཆས་བེད་སྤྱོད་ཤུགས་ཆེན་པོ་བཏང་ཡས་ཅིག་ཡོང་གི་ཡོད་རེད། འདི་ཚོ་གི་སྤུ་གུ་ལ་བག་ཆགས་ངན་པ་འདྲ་བོ་དེ་འདྲའི་གང་ལྟར་ཤུགས་རྐྱེན་ངན་པ་ག་རེ་ཡོང་གི་རེད་པས། ད་ཆུང་དུས་ནས་ངས་དེ་འདྲའི་བཀའ་འདྲི་ཞུ་ཡས་དེ་ད་ཏོག་ཙམ་འདྲ་བོ་ར་ཅིག་ཆགས་ཀྱི་འདུག་གང་ལྟར་ལོ་ཆུང་བྱིས་པ་ལོ་3-4་མ་ཟིན་བར་དུ་ཕ་མ་ཚོ་གིས་སྤུ་གུ་དེ་འཚར་ལོངས་ཡག་པོ་ཡོང་ཡས། གསོ་སྐྱོང་ཡག་པོ་ཡོང་ཡས། སྐྱེད་སྲིང་ཡག་པོ་ཡོང་ཡས་ལ་ཕ་མ་གི་ངོས་ནས་ཅིག་ག་རེ་ར་ཅིག་གནང་དགོས་ཀྱི་རེད་པས་ད། ད་དཔེ་ཆ་བཞག་ན་ང་ཚོ་གི་ད་ལྟ་གི་ད་ང་ཚོའི་ད་ལྟ་གི་དུས་རབས་འདི་ནང་ལ་ག་ལབ་དགོས་རེད། ཚན་རིག་དེ་ཡར་རྒྱས་འགྲོ་དེ་འདྲ་བྱེད་དུས་སྐབས་སུ་ཕ་མ་གི་སློབ་གསོ་ཡག་པོ་ཅིག་བཏང་མ་ཐུབ་མཁན་གྱི་ཕ་མ་དེ་འདྲ་ཡིན་པ་ན་ལམ་སང་སོ་སོའི་དུས་ཚོད་ཡག་པོ་བཏང་ཡག་གི་ཆེད་དུ་གྲོགས་པོ་ཅིག་གི་མཉམ་དུ་སྐད་ཆ་བཤད་དགོས་ན་སོ་སོ་ལྷོད་ལྷོད་བསྡད་དགོས་ན་སྤུ་གུ་ལག་པ་ཁ་པར་བཞག་བཞག་ཡ་ད་དེ་འདྲའི་གི་རིགས་ཅིག་ཡོང་གི་ཡོད་རེད་བ། ཁ་པར་དང་བརྙན་འཕྲིན་གྱི་བརྒྱུད་ལམ་འདི་ཚོ་དཔེ་མཚོན་ཅིག་ཞུས་པ་ཡིན་ན། འདིའི་སྒང་ནས་བསྡད་པ་ཡིན་ན་སྤུ་གུ་གི་ད་ལྟ་གི་སློབ་ཚན་ཁྲིད་ག་ཕར་རྗེས་ལ་སྤུ་གུ་མར་སློབ་གྲྭ་ལ་འགྲོ་དུས་སྐབས་སུ་དོ་སྣང་འདི་ཚོ་བརླག་གི་ཡོད་པ་དེ་ཚན་རིག་གི་ཁོ་འདི་ཞིབ་འཇུག་པ་འདི་ཚོ་གི་སློབ་གསོ་པ་འདི་ཚོ་གི་ཞིབ་འཇུག་བྱས་ནས་གྲུབ་དོན་ཅིག་མཐོང་གི་ཡོད་རེད། ཁོ་ག་རེ་ལབ་ན་ང་ཚོ་གི་དགེ་རྒན་འདི་ཚོ་གི་ཁ་པར་ནང་གི་དེ་ནང་བཞིན་གྱི་ཕ་གི་ལ་ཅིག་ང་ཚོ་གི་ཅིག་བརྙན་འཕྲིན་གྱི་ནང་ལོགས་ཀྱི་སྙིང་རྗེ་བོ་སྒྲ་སྙིང་རྗེ་བོ་ཡོད་པ། བཟོ་ལྟ་སྙིང་རྗེ་བོ་ཡོད་པ། ཚོན་ཁྲ་སྙིང་རྗེ་བོ་ཡོད་པ། ལམ་སང་ལམ་སང་མྱུར་པོ་བྱས་ནས་ཁོ་འགྱུར་བ་ཐེབས་འགྲོ་ཡ་འདི་འདྲའི་ཅིག་དགེ་རྒན་འདི་ཚོ་གི་མ་ཁོ་སྡིངས་ཆ་སྒང་ནས་གནང་ཐུབ་ཀྱི་མེད་དུས་སྐབས་སུ་སྤུ་གུ་ཕ་གི་ཁ་པར་དང་འདི་ག་ལབ་དགོས་རེད། བརྙན་འཕྲིན་གྱི་སྒང་ནས་དེ་ལ་འཐོམ་བསྡད་ཡ་གི་དུས་ཚོད་མང་པོ་ཅིག་བཅད་བཞག་དུས་སྐབས་སུ་སྤུ་གུ་མ་འོངས་པ་ན་སློབ་གྲྭ་ལ་བཏང་དུས་སྐབས་སུ་ཨ་ནི་སློབ་གྲྭ་གི་ནང་ལོགས་ནས་འཛིན་གྲྭ་གི་ནང་ལོགས་ནས་དགེ་རྒན་གྱི་སློབ་ཚན་ཁྲིད་དུས་སྐབས་སུ་གཅིག་དོ་སྣང་བརླག་གི་ཡོད་རེད། ད་གཉིས་དེ་སྤུ་གུ་ཁོ་རང་གི་མིག་གི་དབང་པོ་དེ་འཚར་ལོངས་བྱེད་ཡག་གི་དུས་ཚོད་གནད་འགག་ཆེ་ཤོས་ཅིག་ཡིན་དུས་སྐབས་སུ་དེའི་གི་ཁ་པར་དང་བརྙན་འཕྲིན་གྱི་འོད་དེ་གི་སྤུ་གུ་གི་མིག་གི་འཚར་ལོངས་ཁོ་རང་ལ་སྐྱོན་ཞེ་པོ་ཅིག་རྒྱབ་ཀྱི་ཡོད་རེད། དེ་བྱེད་དུས་ང་ཚོ་གི་ནང་གི་བསམ་བློ་གི་འཚར་ལོངས་དང་ཕྱི་གི་ལུས་པོ་གི་འཚར་ལོངས་གཉིས་ཆ་ལ་སྐྱོན་ཅིག་རྒྱབ་ཀྱི་ཡོད་པ་དཔེ་མཚོན་གཅིག་ཞུས་ན་ཡང་དེའི་སྒང་ནས་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། དེང་སང་ཡིན་པ་ཡིན་ན་ཅིག་གི་ཡང་བྱིས་པའི་སློབ་གསོའི་ཐད་ལ་ཉམས་ཞིབ་གནང་མཁན་དང་མཁས་པ་མང་པོ་ཅིག་གིས་འདི་གསུང་གི་འདུག་བ། ལོ་ཆུང་ཆུང་ནས་སྐད་ཡིག་མ་འདྲ་བ་ད་ཅིག་གི་གང་མང་མང་བསླབ་ཐུབ་ཡས་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ཅིག་གི་བཀའ་མོལ་གནང་མཁན་བསམ་ཚུལ་གསུང་མཁན་དེ་འདྲས་མང་པོ་ཅིག་ཡོང་གི་འདུག་འདི་བྱེད་དུས་ཙམ་པ་ཆུང་དུས་ནས་ད་ང་ཚོ་ཅིག་གི་སྐད་ཡིག་མ་འདྲ་བ་དང་བོད་པ་ཡིན་པ་ཡིན་ན་དང་པོ་དེ་ད་བོད་སྐད་བསླབ་དགོས་རེད་བ། འདི་དང་མཉམ་དུ་ད་ཕྱིའི་རྒྱལ་ཁབ་ཀྱི་སྐད་ཡིག་གཉིས་གསུམ་དེ་འདྲས་ཆུང་དུས་ནས་བསླབ་ཡས་དེ་གནད་འགག་ཆེ་ལོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བསླབ་པ་ཡིན་ན་བསླབ་སྟངས་མ་འདྲ་ཐབས་ལམ་ག་འདྲས་འདྲ་བོ་ཅིག་ཡོད་རེད་ད། ད་ང་ཚོ་གི་ག་ལབ་དགོས་རེད། སྤུ་གུ་གཅིག་ལ་ད་ང་ཚོ་འདིའི་སྒང་ན་ང་ཚོ་གི་སྤྱིར་བཏང་གི་བགྲོ་གླེང་གི་སྐད་ཆ་ཅིག་རེད། འདི་ཚོ་སྐད་ཡིག་དེ་སྤུ་གུ་གཅིག་ལ་ད་ང་ཚོ་གི་མ་སྐད་ལབ་གི་ཡོད་རེད་བ། སོ་སོ་གི་སྐྱེས་དུས་ནས་བཟུང་སྟེ་བག་ཆགས་བཞག་ཡོང་རྒྱུ་གི་སྐད་དེ་གི་རྨང་གཞི་བརྟན་པོ་ཅིག་བཞག་དགོས་རེད་ཟེར། ད་འདི་གི་སྐད་དེ་ད་ག་རེ་ཡིན་ན་འགྲིག་གི་རེད། ང་ཚོ་དཔེ་ཆ་བཞག་ན་བོད་སྐད་བོད་པ་ཡིན་ན་བོད་སྐད་ཡིན་པ་ཆ་བཞག་ཡང་བོད་པ་ཡིན་པ་ཅིག་དེ་འདྲའི་གི་བོད་པ་གི་ཁོར་ཡུག་རྩ་བ་ནས་མེད་པ་ཡོད། མེད་ས་གི་ཁོར་ཡུག་དེ་འདྲ་ལ་ཡང་ཁོ་སྐད་ཡིག་ག་འདྲ་ཡིན་ན་ཕ་གི་ལ་རྒྱ་སྐད་ཡིན་པ་ཡིན་ན་འདྲ། ཨིན་ཇི་སྐད་ཡིན་པ་ཡིན་ན་འདྲ། ག་འདྲ་ཅིག་སྦྱངས་པ་ཡིན་ན་ལས་དེའི་གི་སྐད་ཡིག་གི་རྨང་གཞི་དེ་སྲ་ཐག་ཐག་ཅིག་ཆགས་ཡ་ལ་སྤྱིར་བཏང་གི་ཕྲུ་གུ་གི་ལོ་ཚད་ཀྱི་འཚར་ལོངས་ཀྱི་སྒང་ནས་ང་ཚོ་སྐད་ཡིག་སྦྱང་ཡ་དེ་ད་ཕྲུ་གུ་སྐྱེས་ནས་བྱས་ནས་ཟླ་བ་6-7་འགོར་ནས་བྱས་ནས་ད་ང་ཚོ་གི་ཕྲུ་གུ་གི་ལོ་4་གི་བར་དུ་ད་གམ་སི་ལ་ད་ཕྲུ་གུ་གི་སྐད་ཡིག་སྦྱང་ཡ་གི་ག་ལབ་དགོས་རེད། ང་ཚོ་གི་རིག་རྩལ་གི་ནུས་པ་དེ་འཚར་ལོངས་ཤུགས་ཆེ་ཤོས་གི་སྐབས་ཅིག་འཚར་ལོངས་བྱུང་བའི་སྐབས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ལྟ་བར་དུ་ཞིབ་འཇུག་བྱེད་རྒྱུ་ཡིན་ན། དེ་བྱས་དུས་ད་སྐད་ཡིག་མང་པོ་བསླབ་དགོས་རེད་ཟེར་ཡ་དེ་ཁོ་ཏོག་ཙམ་གནས་ཚུལ་དེ་ཁོ་གསལ་ཁ་ཞེ་དྲག་ཅིག་ཡོད་མ་རེད། དེའི་སྒང་ལ་ག་རེ་ལབ་ན་ཕྲུ་གུ་གི་ལོ་ཚད་ཀྱི་ཆ་ནས་དང་པོ་ང་ཚོས་ཐ་སྙད་གཅིག་གཅིག་གཉིས་གཉིས་བྱས་ནས་སྦྱང་ཡོང་དུས་སྐབས་སུ་ཨ་ནི་དེ་དེ་རེད་དེ་དེ་རེད་ལབ་ནས་སྐད་ཡིག་མང་པོ་ཅིག་བསླབ་ཡོང་ན་ཁོ་ཡང་ང་ཚོ་གི་མི་རྒན་པ་ནང་བཞིན་གྱི་བསམ་བློ་གི་ཁོ་དབྱེ་འབྱེད་བྱེད་ཡ་གི་ཞིབ་འཇུག་བྱེད་ཡ་གི་དེ་འདྲའི་གི་ཁོ་རིམ་པ་དེ་ལ་སླེབས་མེད་དུས་སྐབས་སུ་ལོ་ཆུང་ཆུང་ཡིན་དུས་སྐབས་སུ་མང་པོ་ཅིག་བཅུག་ཡ་དེ་ག་འདྲ་ཡོད་ན་མི་ཤེས། སྐད་ཡིག་གཅིག་གི་རྨང་གཞི་དེ་ང་ཚོས་ཡག་པོ་བྱས་ནས་འཚར་ལོངས་བྱུང་བའི་བརྒྱུད་རིམ་འདི་ནང་ལ་ཏག་ཏག་ཅིག་ལོ་1་ནས་ལོ་4་གི་བར་ལ་འཚར་ལོངས་ཆེ་ཤོས་དེ་ཡོང་གི་ཡོད་པའི་བརྒྱུད་རིམ་འདི་ནང་ལ་ཕ་མ་གིས་ཁོ་ངག་འཇམ་པོ་གི་སྒང་ནས་ཕྲུ་གུ་ལ་དངོས་པོ་ག་རེ་འདི་ཅ་དངོས་ག་རེ་ཅིག་མཐོང་པ་ཡིན་ན་ཕྲུ་གུ་གི་མདུན་ལ་སྐད་ཆ་བཤད་ནས་འདུག་སེ་བྱས་ནས་བྱས་པ་ཡིན་ན་ཁོ་རང་གི་བསམ་བློའི་ནང་ལ་ཕ་ཨོ་དེ་དེ་ལབ་གི་འདུག་ཨ། དེ་དེ་ལབ་གི་འདུག་ཨ་བསམ་ཡ་འདྲ་བོ་ཅིག་ངོས་འཛིན་ཅིག་སླེབས་ནས་བག་ཆགས་ཤུགས་ཆེན་པོ་བཞག་ཐུབ་ཡ་གི་གནད་འགག་ཅིག་བརྩི་གི་ཡོད་རེད། ད་སྐད་ཡིག་མང་པོ་ད་ལྟ་གི་ལོ་ཆུང་ཆུང་ཡིན་དུས་དུས་གཅིག་ལ་མཉམ་དུ་ལབ་ཡོང་ཡ་འདི་སྒང་ལ་འདི་འདི་འདྲའི་གི་ག་ལབ་དགོས་རེད། ང་ཤུགས་ཆེན་པོ་དེ་རེད་ཟེར་དེ་འདྲ་སྐད་ཞུ་ཡ་མེད། ང་རང་ཚོ་སྤྱི་བཏང་གཅིག་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྱི་རྒྱལ་དང་ཕྱིའི་རྒྱལ་ཁབ་ཀྱི་ད་ནུབ་ཕྱོགས་ཀྱི་སྤྱི་ཚོགས་དེ་ཚོ་དང་ཕྲན་བུ་མ་འདྲ་ས་གཅིག་དེ་འདི་རེད་འདུག་བ། ནུབ་ཕྱོགས་ཀྱི་སྤྱི་ཚོགས་ཁག་ནང་ལ་ཡིན་པ་ན་སྤུ་གུ་ལོ་ཆུང་ཆུང་ནས་ཕ་མ་གིས་སྤུ་གུ་ཆུང་ཆུང་མཉམ་དུ་མི་རྒན་པ་ནང་བཞིན་སྐད་ཆ་བཤད་ནས་གང་ལྟར་ཅིག་གི་དུས་ཚོད་མང་པོ་བཏང་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཁྱོད་རང་ཚོ་མགོ་ཚོས་ཀྱི་མ་རེད། ཤེས་ཀྱི་མ་རེད་ཟེར་ཡས་འདྲ་བོ་ཅིག་སྣང་མེད་དང་སྣང་ཆུང་བཏང་ཡས་ཀྱི་ཅིག་རིགས་ཅིག་ཡོད་རེད། འདི་བྱེད་དུས་ཙམ་པ་སྤུ་གུ་ཆུང་ཆུང་ཆུང་དུས་ནས་སྤུ་གུ་མཉམ་དུ་དུས་ཚོད་གང་མང་མང་བཏང་ནས་སྤུ་གུ་མཉམ་དུ་སྐད་ཆ་བཤད། ཁོ་ཚོ་གི་དྲི་བ་བསྐུལ་བ་དེ་ཚོ་ལ་ལན་རྒྱབ་ཡས། འདི་དང་སྦྲགས་ནས་ཡང་ཅིག་གི་ལོ་ཆུང་དུས་ནས་ཆུང་ཆུང་སྐབས་ལ་སྒྲུང་བཤད་དེ་གལ་ཆེན་པོ་རེད་ཟེར་གྱི་འདུག་དེ་འདྲའི་ཐད་ལ་རྣམ་པ་ཚོ་གི་ཡང་ཅིག་གི་དགོངས་ཚུལ་ག་འདྲ་ཡོད་རེད། རེད། ཀུན་བཟང་ལགས། འདིའི་སྒང་ལ་ང་ཚོས་གནད་འགག་ཆེ་ཤོས་རིམ་པ་གསུམ་སྒང་ནས་ང་ཚོས་བརྩི་གི་ཡོད་རེད། ག་རེ་ཟེར་ན་གཅིག་དེ་སྤུ་གུ་གི་འཚར་ལོངས་ཀྱི་བརྒྱུད་རིམ་ལ་སྒྲུང་འདི་གི་གོ་བ་དེ་ལེན་མ་ཐུབ་པའི་སྔོན་འགྲོ་དེ་ལ་སྤུ་གུ་ལ་སྐད་ཆ་བཤད་དགོས་རེད་ལབ་ཀྱི་ཡོད་རེད་ང་ཚོ་གིས་ར། སྐད་ཆ་གང་མང་མང་བཤད་དེ་སྐད་ཆ་བཤད་དེ་གོ་ཐུབ་ཡ་ད་འདི་འདྲའི་གི་རིམ་པ་སྒང་ནས་འཚར་ལོངས་ཀྱི་བརྒྱུད་རིམ་ཅིག་ཡོང་དུས་ཨ་ནི་སྒྲུང་བཤད་དགོས་རེད་ལབ་ཀྱི་ཡོད་རེད། སྒྲུང་བཤད་ནི་འདིའི་བརྒྱུད་རིམ་དེ་ཡར་ཡོང་ཡར་ཡོང་བྱས་ནས་ཁོ་སློབ་གྲྭ་ལ་འགྲོ་དུས་སུ་སླེབས་ཡོང་དུས་ཨ་ནི་སྤུ་གུ་ལ་ཀློག་ཡག་གི་གོམས་གཤིས་དེ་བསླབ་དགོས་རེད་ཟེར། ཀློག་ཡག་གི་གོམས་གཤིས་འཇགས་ཐུབ་པ་བྱས་ཏེ་ཨ་ནི་སྐད་ཆ་བཤད་ཡ། སྒྲུང་བཤད་ཡ། ཨ་ནི་དེབ་ཀློག་ཡག་གི་དེ་གི་རིམ་པ་གསུམ་དེ་ང་ཚོ་སློབ་སྦྱོང་བྱེད་ཡག་གི་གོ་རིམ་གྱི་ཁྲོད་ནས་གལ་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ཕ་མ་གི་སྐད་ཆ་གང་མང་མང་བཤད་ཡ་དེ་དེ་དཔེ་གནད་འགག་ཆེ་ཤོས་ཀྱི་ནང་གི་གནད་འགག་ཆེ་ཤོས་ཅིག་བརྩི་གི་ཡོད་རེད། སློབ་གྲྭ་མ་འགྲོ་གི་སྔོན་ལ་དེ་གི་རྐྱེན་གྱིས་ད་ང་ཚོ་སློབ་གྲྭ་ལ་འགྲོ་དུས་སྐབས་སུ་སྤུ་གུ་ཅིག་རིག་པ་ཡག་ལོས་དང་དེ་འདྲའི་གི་དགེ་རྒན་གྱི་འཛིན་གྲྭ་གི་ནང་ལོགས་ལ་སྤུ་གུ་དེ་རིག་པ་དཔེ་ཡག་པོ་འདུག་ཏོག་ཙམ་ལབ་ན་ལམ་སང་ཤེས་ཀྱི་འདུག་ཟེར་ཡ་དེ་རྒྱབ་ལྗོངས་ལ་ཕར་ལྟ་ག་འགྲོ་དུས་སྐབས་སུ་ཕ་མ་གི་སྐད་ཆ་ག་ཚོད་མང་ལོས་ཅིག་སྤུ་གུ་དེ་མཉམ་དུ་བསྡད་བྱས་ནས་བཤད་ནས་ཚིག་གི་བག་ཆགས་ག་ཚོད་བཞག་བཞག་ཟེར་ཡ་དེ་སྒང་ལ་ཡོང་གི་ཡོད་རེད། དེ་སྒང་གི་ཉམས་ཞིབ་གལ་ཆེ་ཤོས་ཅིག་ག་རེ་ལབ་ན་ཕ་མ་དེ་ཚོ་གི་ཆུ་ཚོད་ག་ཚོད་ཅིག་སྤུ་གུ་མཉམ་དུ་ཆ་སྙོམས་ཀྱི་ག་ཚོད་ཅིག་བཏང་ཐུབ་ཀྱི་འདུག་དེ་བཏང་བའི་བརྒྱུད་རིམ་གྱི་ནང་ནས་ཚིག་ག་ཚོད་ཅིག་སྤུ་གུ་ལ་ལབ་ཀྱི་འདུག་གི་སྡོམ་ཚིག་དེ་ནང་ལ་ག་རེ་སླེབས་ཡོད་རེད་ལབ་ན། སྤུ་གུ་སློབ་གྲྭ་ལ་འགྲོ་བ་འགོ་བཙུགས་དུས་སྐབས་སུ་ཕ་མ་གི་དུས་ཚོད་ཞེ་དྲག་མ་བཏང་མཁན་གྱི་ཕ་མ་ཅིག་དང་ཨ་ནི་དུས་ཚོད་མང་པོ་བཏང་མཁན་གྱི་ཕ་མ་གི་བར་ལ་ཁོ་ཚོས་ཉམས་ཞིབ་བྱེད་རྒྱུ་གྲུབ་དོན་གྱི་ཚིག་ས་ཡ་32་ཀྱི་ཁྱད་པར་འདུག་ལབ་ཀྱི་ཡོད་རེད། ཚིག་ས་ཡ་32་ཀྱི་ཁྱད་པར་ཚིག་གི་བག་ཆགས་བཞག་བཞག་རྒྱུ་དེ་ས་ཡ་32་ཀྱི་ཁྱད་པར་ཡོད་རྒྱུ་གི་སྤུ་གུ་ཅིག་ཕ་གིའི་སློབ་གྲྭ་ལ་སླེབས་བསྡད་པ་ཡིན་ན་ཨ་ནི་སྤུ་གུ་དེ་རང་བཞིན་གྱི་དགེ་ལགས་དེ་ཚོ་གི་རིག་པ་ཡག་ལོས་འདུག་ཟེར་ནས་དབྱེ་བ་ཅིག་ཕྱེ་བཞག་གི་ཡོད་རེད་མ་གཏོགས་ཕྱི་རོལ་དངོས་གནས་བཤད་ན་ཕ་མ་གི་རྒྱབ་ལྗོངས་ཀྱི་བརྒྱུད་རིམ་གྱི་ནང་ལ་སྤུ་གུ་མཉམ་དུ་སྐད་ཆ་མང་པོ་བཤད། དུས་ཚོད་མང་པོ་བཏང་། ཨ་འདི་བྱས་ནས་ཚིག་གི་བག་ཆགས་བཞག་སྟེ་ཨ་ནི་སྤུ་གུ་དེ་ཚོ་གི་ལམ་སང་སོ་སོ་གོ་མྱོང་ཐོས་མྱོང་ཡོད་རྒྱུ་ཤེས་མཁན་དེ་ཚོ་གི་ལམ་སང་ཁ་སང་པོ་བྱས་ནས་ཅིག་ལབ་སྟེ་དེ་རིག་པ་ཡག་པོ་འདུག་ཟེར། གོ་མྱོང་ཐོས་མྱོང་མེད་རྒྱུ་ཕ་མ་གི་བག་ཆགས་མ་བཞག་རྒྱུ་དེ་ཚོ་དེ་རིག་པ་སྐྱོ་བོ་འདུག་ག་ཚོད་ལབ་ན་ཉན་ཡ་དེ་གོ་ཡ་མི་འདུག་ཟེར་ཡ་འདྲ་བོ་གི་དབྱེ་བ་ཕྱེ་བཞག་སྟེ་ཨ་ནི་མི་ཚེ་གི་ནང་ལ་དབྱེ་འབྱེད་ཀྱི་ཁྲོད་ནས་ཨ་ནི་སྤུ་གུ་དེ་ཡར་འཚར་ལོངས་བྱུང་ཡ་ལ་སྐྱོན་ཆེན་པོ་རྒྱབ་ཀྱི་ཡོད་པ་གི་གནས་ཚུལ་ཆེན་པོ་ཞིག་ལྷག་ཡོང་གི་ཡོད་རེད་ང་ཚོ་དེང་སང་། སྤུ་གུ་ཆུང་ཆུང་ལ་ད་དེབ་ཀློག་ཡའི་གནད་འགག་ཆེན་པོ་ཡིན་པ་དང་སྒྲུང་ཅིག་གི་གང་ལྟར་བཤད་ཡས་དེ་ཚོ་གལ་ཆེན་པོ་ཡིན་པ་ནི་ཕ་མས་ཀྱིས་སྤུ་གུ་མཉམ་དུ་དུས་ཚོད་བཏང་ནས་སྐད་ཆ་བཤད་ཡས་དེ་ཚོ་གལ་ཆེན་པོ་ཡིན་པའི་སྐོར་ལ་གཅིག་གསུངས་རེད། ཡང་ཆུང་དུས་ནས་ཅིག་གི་ཨང་རྩིས་རིགས་དང་ཚན་རིག་རིགས་བསླབ་ཡས་དེ་འདྲས་བསླབ་ན་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད། ད་དེ་ཚོ་ངོ་སྤྲོད་བྱས་ཏེ་དུས་ཚོད་རིམ་ཤོས་འགྲོ་དེ་ག་དུས་སུ་ཆགས་ཀྱི་ཡོད་རེད། ད་ད་ལྟ་ང་ཚོ་ཨང་རྩིས་ཀྱི་རིགས་དང་དེ་འདྲའི་གི་རིགས་དེ་ང་ཚོ་གི་དེ་ཕྲུ་གུ་གི་ད་རིག་པ་དེ་འཚར་ལོངས་ཡོང་ཡ་དེ་ང་ཚོས་དེ་ལབ་ཀྱི་ཡོད་རེད། ཕྲུ་གུ་གི་ཕ་གི་ལ་རྟགས་དེ་ཚོ་ངོས་འཛིན་བྱེད་ཡ་ཅིག་ཡོད་རེད་བ། དེ་རྟགས་དེ་འདྲའི་ངོས་འཛིན་བྱེད་ཡ་དང་ཨ་ནི་དེ་ནང་བཞིན་གྱི་ཨང་རྩིས་དང་ཚན་རིག་གི་དེ་འདྲའི་གི་ངོས་འཛིན་དེ་ཚོ་ཡོང་བ། རྟགས་དེ་ཚོ་ངོས་འཛིན་ཡོང་ཡ་དེ་ལོ་1་དང་ཕྱེད་ཀ་ཟིན་ནས་ལོ་3་གྱི་བར་ལ་ཕྲུ་གུ་གི་དེ་གི་ཁ་ལག་པ་གི་ཁོ་ནུས་པ་དེ་ཤུགས་ཆེན་པོ་འཚར་ལོངས་དེ་བར་ལ་ཡོང་གི་ཡོད། དེ་ག་རྟགས་དང་དེ་ཚོ་ངོས་འཛིན་བྱེད་སྟངས་དེ་ཚོ་ལབ་ན་ངོས་འཛིན་ཡག་པོ་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་འདྲས་ཅིག་ཡོང་གི་ཡོད་རེད། ཨ་ནི་ཅིག་ཚན་རིག་དང་དེ་འདྲས་ཀྱི་རིགས་དེ་ངོ་སྤྲོད་བྱེད་ཡ་དེ་ཚོ་ལོ་4་ནས་ལོ་6་གི་བར་ལ་ཨ་ནི་དེ་གི་སྒང་ལ་ཏོག་ཙམ་ཏོག་ཙམ་ངོ་སྤྲོད་བྱེད་པ་ཡིན་ན་ཁོ་ཡག་པོ་དཔེ་འཇུ་ཐུབ་ཀྱི་རེད་ཟེར་ཡ་གི་རིགས་ཅིག་ཡོང་གི་ཡོད་རེད། ཤེས་ཡོན་སློབ་གསོའི་ཐད་ལ་ཕྱག་ལས་གནང་མཁན་འགའ་ཤས་ཀྱིས་ཕྲུ་གུ་ཆུང་ཆུང་མཉམ་དུ་རྩེད་མོ་རྩེ་ཡས་ད་གང་ལྟར་དེ་འདྲའི་རྩེད་མོ་རིགས་དེ་འདྲའི་མང་པོ་འདུག་ཁོ་རང་ཚོ་ལ་དམིགས་པའི་ཕྲུ་གུ་ཆུང་ཆུང་གི་ལོ་ཚད་ལ་དམིགས་པའི་གི་རྩེད་མོ་དེ་འདྲའི་མང་པོ་ཅིག་ཡོད་རེད། ཕ་མ་གིས་དུས་ཚོད་བཏང་ནས་ད་གང་ལྟར་བྱུང་ན་ཕྲུ་གུ་གཞན་པ་མཉམ་དུ་བྱས་ནས་རྩེད་མོ་རྩེ་ཡས། འདི་མ་བྱུང་ན་ནི་ཕ་མ་གིས་དུས་ཚོད་བཏང་ནས་རྩེད་མོ་རྩེ་ཡས་དེ་ཚོ་གལ་ཆེན་པོ་རེད་ཟེར་གྱི་འདུག་དེ་འདྲའི་ཐད་ལ་རྣམ་པ་ཚོ་གིས་ཡང་ཅིག་ཕ་མ་གཞན་པ་ཚོ་ལ་སློབ་གསོ་ལམ་སྟོན་འདི་འདྲ་གནང་གི་ཡོད་ན་མེད་ན། ཆུང་ཆུང་སྐབས་ལ་རྩེད་མོ་རྩེ་ཡས་ག་འདྲའི་རིགས་ཡག་པོ་ཡོད་རེད་པས། ད་ཀླད་པ་འཚར་ལོངས་ཡོང་ཡས་དང་ནི། ལའོ། ད་ང་ཚོ་འདིའི་སྒང་ལ་ང་ཚོ་འདི་ལབ་ཀྱི་ཡོད་རེད། ད་ལྟ་གི་ཕྲུ་གུ་འདི་ཚོ་ཁོ་རང་ཚོ་རྩེད་མོ་རྩེ་ཕྲུ་གུ་ཕྲུ་གུ་མཉམ་དུ་རྩེད་མོ་རྩེ་བཅུག་ཡ་ད་ཕ་མ་མཉམ་དུ་རྩེད་མོ་རྩེ་བསྡད་དེ་ད་ཨ་ཅང་ཅང་ཁོ་ཕྲུ་གུ་འདི་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ་ཁོ། འདི་བྱེད་དུས་ཕྲུ་གུ་མཉམ་དུ་ཕྲུ་གུ་ཕྲུ་གུ་མཉམ་དུ་རྩེད་མོ་རྩེ་ཡ་དེ་གི་ང་ཚོ་གི་ད་ཨིན་ཇི་སྐད་ཀྱི་ནང་ལ་ཞུས་པ་ཡིན་ན་སོ་ཤལ་སི་ཀིལ་སི་ལབ་ཡ་གི་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཁོ་འགྲོ་སྟངས་བསྡད་སྟངས་ཀྱི་ཅིག་ནུས་པ་ཅིག་ཁོ་རང་བཞིན་གྱི་འཚར་ལོངས་ཡོང་ཐུབ་ཡ་ཅིག་ག་རེ་ལབ་ན་ཕྲུ་གུ་བར་ལ་རྩེད་མོ་རྩེ་བ་ཡིན་ན་ཁོ་རང་ཚོ་ཁོ་རང་ཚོ་གི་ངའི་ཕ་ཕྱོགས་ཀྱི་ཕྲུ་གུ་དེ་ལ་ལྟ་ནས་ང་རང་ལ་ཅིག་ཁོ་རང་གཉིས་རྩེད་མོ་རྩེ་བསྡད་ཡོད་རྒྱུ་དེའི་སྒང་ནས་རིག་པ་གསར་བ་རྙེད་ཡ་འདྲ་བོ་དང་ཡང་དེ་དཀའ་ངལ་ཅིག་འཕྲད་པ་ཡིན་ན་དཀའ་ངལ་དེ་སེལ་ཡ་གི་ཐབས་ལམ་འཚོལ་ཡ་དང་མཚམས་མཚམས་རྩོད་ཤོར་བ་ཡིན་ན་ཁོ་རང་ཚོའི་བར་ལ་རྩོད་ཤོར་རྒྱུ་དེ་ཡང་རྩོད་དེ་ཕར་འཇགས་ཐུབ་ཡ་གི་ཁོ་ནང་འདུམ་བྱེད་ཡ་གི་ལམ་ཁ་འཚོལ་ཡ་དང་ཡང་ཁོ་རང་ཚོའི་དཀའ་ངལ་དེ་སེལ་མ་ཐུབ་དུས་སྐབས་སུ་དཀའ་ངལ་དེ་སེམས་ནང་ལ་དཔེ་དེ་ཆེན་པོ་ཐོག་ནས་ཨབ་སུ་མ་སྡུག་བྱས་ནས་ངེས་ཤོར་ཡ་དང་ཡང་དེ་ལ་ཡང་ཁོ་སྟངས་འཛིན་བྱེད་སྟངས་ང་ཚོ་གི་ཁ་ལ་འོ་རེད། ཨི་མོ་ཤོ་ནལ་ཀོན་ཊོལ་ལབ་ཡ་གི་ཅིག་ཚོར་བ་ལ་སྟངས་འཛིན་བྱེད་སྟངས་དང་དེ་འདྲའི་གི་འཚར་ལོངས་ཀྱི་བརྒྱུད་རིམ་འདི་ཚོ་ད་ལོ་1་ནས་ལོ་2་གི་བར་དུ་ལོ་3་གི་བར་དུ་འདི་བར་དུ་ལ་ཡོང་གི་འདི་ལོ་3་ནས་ལོ་7་གི་ལོ་6་གི་བར་དུ་དེ་འདྲའི་ལ་ཡོང་ཡ་གི་ཚོར་བ་འདི་ཚོ་གི་སྒང་ནས་ཨ་ནི་ཕ་མ་གི་སྤུ་གུ་མཉམ་དུ་བཤད་ན་ཕ་མ་ཁ་ཤས་ཀྱི་སྤུ་གུ་མཉམ་དུ་རྩེད་ཤོར་དུས་སྐབས་སུ་ལམ་སང་སེམས་ཁུར་བྱེད་ནི་ཅིག་བྱེད་ཀྱི་འདུག་འདི་ཚོ་སེམས་ཁྲལ་ཞེ་དྲག་ཆེན་པོ་བྱེད་དགོས་མ་རེད་ཟེར་ནི་ཚེ་ཆེན་པོ་ལྷག་གི་མི་འདུག་བསམ་ན་རྩེད་ཤོར་བ་ཡིན་ན་བཞག་བཞག་ན་ཡང་ཁོ་རང་ཚོ་འདི་ནང་ལ་འདི་དགོས་ཡ་གི་ནུས་པ་ཅིག་འཚར་ལོངས་ཡོང་གི་ཡོད་རེད། གཉིས་མཉམ་དུ་རྩེད་ཤོར་ན་རྩེད་དེ་ཡང་འདི་དཀའ་ངལ་དེ་རྩེད་ཤོར་རྒྱུ་གི་དཀའ་ངལ་དེ་སེལ་བ། ཡང་མིན་ན་ཁོ་རང་ཚོ་ལ་དགོས་ཡ་གི་དགོས་མཁོ་ཅིག་ཡོད་པ་ཡིན་ན་འདི་སྒང་ལ་དཀའ་ངལ་ཡོད་པ་ཡིན་ན་ཡང་མཉམ་རུབ་བྱས་ནས་སེལ་ཐུབ་ཡ། འོ་འདི་འདྲའི་གི་སྤུ་གུ་མཉམ་དུ་རྩེད་མོ་རྩེ་ཡ་དང་འདི་སྒང་ནས་ཁོ་རང་ཚོ་དཀའ་ངལ་སེལ་ཡ་དང་འདི་འདྲའི་གི་བསམ་བློ་འཁོར་ཡ་དང་རིག་པ་གསར་བ་རྙེད་ཡ་དང་འདི་འདྲའི་གི་འཚར་ལོངས་གི་ཤུགས་རྐྱེན་ཡག་པོ་ཅིག་ཡོང་གི་ཡོད་རེད། འདིའི་སྒང་ལ་ཕ་མ་གི་དོ་སྣང་བྱས་ནས་སྤུ་གུ་སྤུ་གུ་མཉམ་དུ་རྩེད་བཅུག་ཡ་ཡང་ཉེན་ཁ་ཡོད་རྒྱུ་འདི་འདྲའི་རྩེད་བཅུག་ཡ་ཡོད་མ་རེད། མི་ཤེས་གཞན་རྩེད་མོ་གི་རིགས་ག་རེ་ཡིན་ན་སྤུ་གུ་སྤུ་གུ་མཉམ་དུ་རྩེད་བཅུག་ཡ་དང་ཕ་མ་གི་སྤུ་གུ་གི་འདོད་མོས་ལྟར་རྩེད་མོ་རྩེ་ས་དེ་འདྲ་ལ་ཁྲིད་ཡ་དང་འདི་ཚོ་གནད་འགག་ཆེན་པོ་བརྩི་གི་ཡོད་རེད། འཇམ་དབྱངས་ཞབས་ཞུ་ཁང་གིས་ཡང་ཕྱིའི་རྒྱལ་ཁབ་ཀྱི་སྐད་ཡིག་ནང་ལ་ཡོད་པའི་དཔེ་དེབ་འདི་འདྲས་བོད་ཡིག་ནང་ལ་ཕབ་སྒྱུར་བྱས་ཨ་ནི་ཅིག་སློབ་གྲྭ་ཁག་ནང་ལ་འགྲེམས་སྤེལ་གནང་ཡ་འདི་འདྲས་ཅིག་གནང་གི་ཡོད་ས་རེད། འདི་ཡང་ལས་དོན་འདི་རྒྱ་ཆེ་རེ་འགྲོ་ཅིག་གནང་ཐུབ་ཀྱི་ཡོད་རེད། ད་ལྟ་བར་དུ་རྣམ་པ་ཚོ་གིས་ཕྱིའི་རྒྱལ་ཁབ་ཀྱི་སྐད་ཡིག་ནང་ལ་ཡོད་པའི་དཔེ་དེབ་མང་རེ་འགྲོ་ཅིག་ཕབ་སྒྱུར་བྱེད་ཐུབ་ཡོད་རེད། ཨ་ནི་རྒྱ་ཆེ་རེ་འགྲེམས་སྤེལ་བྱེད་ཐུབ་ཡོད་རེད། ལའོ། ད་འདིའི་སྒང་ལ་ང་ཚོ་ཡང་ད་གཅིག་མཚུངས་ཀྱི་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་རེད། ད་ལྟ་གི་ཕྱི་རྒྱལ་གྱི་དེབ་འདི་འདྲ་སྤུ་གུ་གི་ཆེད་དུ་བྲིས་བཞག་རྒྱུ་ནང་ནས་ཡག་ག་འདི་འདྲ་ང་ཚོ་གི་བདམས་ནས་ཡང་དེབ་ཚང་མ་ང་ཚོ་འོས་བབ་འདི་འདྲ་མ་རེད། འདི་ནང་ནས་འོས་བབ་ཡོད་རྒྱུ་འདི་འདྲ་གི་རིགས་དེ་ང་ཚོ་གི་ཚུར་བསྒྱུར་ཡག་གི་རིགས་དང་ད་ནི་ང་རང་ཚོ་དངོས་གནས་བརྩམས་བྱས་ནས་ནི་པར་རིས་ཡོད་རྒྱུ་གི་དེབ་འདི་འདྲ་ད་ལྟ་ང་ཚོ་གི་རྒྱ་བོད་ཁྱབ་ཁོངས་ལ་ང་ཚོ་སྤུ་གུ་ད་ད་ལོ་འདྲ་བོ་ཅིག་ཡིན་པ་ན་ང་ཚོའི་སློབ་གྲྭ་ཁག་76་ཙམ་ལ་ང་ཚོ་གི་བསྡུ་བྱས་ནས་དེབ་5000་མ་ཟིན་ཅིག་ང་ཚོ་གི་བཀྲམ་ཡོད་རེད། འདིའི་ལོ་སྔོན་མ་དེ་ཡང་ང་ཚོ་གི་ཤེས་རིག་བརྒྱུད་བྱས་ནས་ཡང་དེབ་2500་ཙམ་བསྡུ་བྱས་ནས་བཀྲམ་ཡོད་རེད། དེ་བྱས་དུས་འདིའི་ཁྱབ་ཁོངས་ནས་ང་ཚོ་ད་ལྟ་བར་དུ་ང་ཚོའི་དེབ་ད་ལྔ་ཙམ་པར་སྐྲུན་བྱས་ནས་འགྲེམས་སྤེལ་བྱས་ཚར་བ་རེད། ད་ང་ཚོའི་ལས་གཞི་དེ་འགོ་བཙུགས་ནས་ཞེ་དྲག་འགྲོ་གི་ཡོད་མ་རེད། 2015་ཙམ་ནས་ང་ཚོའི་ལས་གཞི་དེ་འགོ་བཙུགས་ཡོང་རེད་བ། རྣམ་པ་ཚོ་གིས་ཅིག་སློབ་གྲྭ་མང་པོ་ཞེ་པོ་ཅིག་ལ་དཔེ་དེབ་འགྲེམས་སྤེལ་བྱས་ཤག་དེ་བྱེད་དུས་ཙམ་པ་དེ་ཚོ་འགྲོ་སོང་གང་འཚམ་ཡོང་གི་རེད། ཨ་ནི་དཔེ་དེབ་དེ་ཚོ་ཕབ་སྒྱུར་གནང་ཡས་དང་དེ་ཚོ་སུས་འགན་འཁྱེར་གྱི་ཡོད་རེད། ཅིག་གང་ལྟར་དེ་འགྲོ་སོང་དེ་སུས་བཏང་གི་ཡོད་རེད། ལའོ། ད་དེ་ང་ཚོ་དེའི་འགྲོ་སོང་དེ་ང་ཚོ་སྔོན་མ་སྐབས་དང་པོ་དེའི་སྐབས་ཅིག་ལ་ང་ཚོ་གི་ད་ལྟ་གི་རོ་ཝེལ་ཕན་ཟེར་ཡ་གི་ད་ལྟ་གི་ཐེབས་རྩ་ཚོགས་པ་དེ་གིས་ང་ཚོ་ལ་དེབ་ལྔ་པར་སྐྲུན་བྱེད་ཡ་གི་འགྲོ་སོང་ཅིག་བཏང་པ་རེད། དེའི་རྗེས་ནས་ང་ཚོ་ད་ལྟ་དེ་བོད་ཀྱི་ཐེབས་རྩ་Tibet Fund གིས་ང་ཚོ་དེའི་ལས་གཞི་དེ་ཡག་པོ་འདུག་ཟེར་ནས་རྒྱབ་སྐྱོར་གནང་བྱས་ནས་ང་ཚོའི་ལས་གཞི་དེ་མུ་མཐུད་ནས་དེབ་པར་སྐྲུན་བྱེད་ཡ་དང་འགྲེམས་སྤེལ་བྱེད་ཡ་གི་ལས་གཞི་དེ་རྒྱུན་འཁྱོངས་ཅིག་བྱེད་ཐུབ་པ་བྱུང་བ་རེད། ད་ད་ལྟ་བར་དུ་ཅིག་ད་དཔེ་དེབ་མང་ལོས་འདྲ་བོ་ཅིག་རྣམ་པ་ཚོ་གིས་ཕབ་སྒྱུར་བྱེད་ཐུབ་ཡོད་རེད་བོད་ཡིག་ཐོག་ལ། ད་ལྟ་བར་དུ་ང་ཚོས་ཕབ་སྒྱུར་བྱེད་རྒྱུ་ལས་ང་ཚོས་བྲིས་རྒྱུ་དེ་གཅིག་མང་ང་ཡོད་རེད། ང་ཚོ་ད་ལྟ་བར་དུ་དེབ་དགུ་བཟོས་ཡོད། ང་ཚོས་ད་ལྟ་བར་དུ་བཏོན་བཞག་རྒྱུ་ལ་དེབ་དགུ་བཟོས་ཡོད། མང་ཆེ་བ་ང་ཚོ་གི་སོ་སོ་གི་བྲིས་རྒྱུ་གི་སྒང་ལ་འགྲོ་གི་ཡོད་རེད། ད་བསྒྱུར་རྒྱུ་དེ་ང་ཚོ་མཚམས་མཚམས་ག་རེ་ལབ་ན་ཡང་བསྒྱུར་རྒྱུ་དེ་ཁ་ཤས་ཅིག་ཁོ་ཕྲུ་གུ་གི་ཁོར་ཡུག་རེད། སྐད་ཀྱི་གཤིས་ཀ་རེད། དེ་འདྲ་གི་ཡང་ཕྲུ་གུ་ཁོ་རང་ལ་མ་སྐད་དེ་སྦྱང་དུས་སྐབས་སུ་ང་ཚོ་གི་ཅིག་མཚམས་མི་མཚམས་ཟེར་ཡ་དེ་འདྲའི་གི་རིགས་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་སྐབས་སུ་ཡང་ང་ཚོ་གི་ཁོ་སྐད་ཡིག་འདིའི་ནང་རང་ལ་ཁྲིད་ཡ་དེ་གཙོ་འདོན་བྱས་ན་དགེ་མཚན་ཆེ་ཡ་ཅིག་ཡང་མཐོང་གི་ཡོད་རེད། ང་ཚོས་ཡང་མཚམས་མཚམས་དེབ་ཡག་པོ་དང་བསྒྱུར་ན་འཚམ་པ་དེ་འདྲ་ཡོད་ན་ང་ཚོ་གི་བསྒྱུར་གི་ཡོད་རེད། ད་ལྟ་བར་དུ་ང་ཚོས་བསྒྱུར་བཞག་པ་གི་རིགས་དེ་དེབ་གསུམ་བཞི་ཙམ་ཡོད་རེད། གཞན་དེ་ལྷག་མ་དེ་ཚང་མ་ང་ཚོ་གི་དེ་ད་ལྟ་བྲིས་བཞག་ཡོད་རེད། ད་བྲིས་མཁན་དེ་སུས་བྲིས་ཀྱི་ཡོད་རེད། ད་ལྟ་བར་དུ་དེབ་རྣམ་པ་ཚོ་གིས་བཏོན་པའི་གང་ལྟར་ཅིག་གིས་བྲིས་པའི་རྩོམ་འབྲི་བྱས་པའི་གི་དཔེ་དེབ་ག་རེ་ག་རེ་ཡོད་རེད། མིང་འདྲ་བོ་ཅིག་གསུངས་པ་ཡིན་ན། ད་ལྟ་བར་དུ་ང་ཚོ་གིས་དེ་དེབ་རྩོམ་སྒྲིག་བྱས་བཞག་རྒྱུ་དེ་ད་ལྟ་ང་ཚོས་ད་ལྟ་དེབ་བཏོན་བཞག་རྒྱུ་དེ་རིགས་དེ་ནང་ན་ང་ཚོ་དེབ་འདི་ལྔ་ཙམ་ཡོད་རེད། ད་ལྟ་པར་སྐྲུན་ཁང་གི་ནང་ན་མར་ཐོན་ཡོང་དགོས་རྒྱུ་དེ་ལ་དེབ་བཞི་ཙམ་ཡོད་རེད། ཐོན་ཚར་རྒྱུ་དེ་ནང་ལ་ངེད་ཀྱི་སྐྱེས་སྐར་གྱི་རྔན་པ་ཟེར་ཡ་གི་དེབ་ཅིག་ཡོད་རེད། ཨ་ནི་ཤིང་སྡོང་གཅིག་ཟེར་ཡ་གི་དེབ་ཅིག་ཡོད་རེད། ཚེ་རིང་གི་རྨི་ལམ་ཟེར་གི་དེབ་ཅིག་ཡོད་རེད། དེབ་ཚང་མ་པར་རིས་ཡོད་རྒྱུ་བྱས། འཛིན་གྲྭ་ལྔ་པ་མན་འདབ་ཀྱི་ཕྲུ་གུ་གི་ཆེད་དུ་དུ་སུ་བརྩམས་བཞག་རྒྱུ་དེ་རེད། ཨ་ནི་བསྒྱུར་བཞག་རྒྱུ་གི་རིགས་དེ། དེ་ཚང་མ་ཤེས་མེད་ནོར་འཁྲུལ་རེད་ཟེར་གི་དེབ་ཅིག་ཚུར་བསྒྱུར་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྒྲུང་གཏམ་གྱི་གྲོང་ཁྱེར་ཟེར་གི་དེབ་ཅིག་ཡོད་རེད། དེ་ཚུར་བོད་ཡིག་གི་ནང་ལ་བསྒྱུར་ཡོད་རེད། དེ་ད་ལྟ་ང་ཚོས་དེབ་བཏོན་ཚར་བཞག་རྒྱུ་གི་རིགས་དེ་འདྲ་རེད། ད་ད་ལྟ་དེབ་བཏོན་རྒྱུ་བསྡད་པ་དེ་ཚོ་གི་ནང་ལ་ཡང་ང་ཚོ་གི་དེབ་བཞི་ཙམ་ཡོད་རེད། དེབ་བཞི་དེ་གི་ནང་ལ་ཨ་ནི་ང་ཚོ་གི་དེབ་བརྩམས་བཞག་རྒྱུ་དེ་ང་ཚོ་གི་ག་ལབ་དགོས་རེད། ད་མང་ཆེ་བ་ཅིག་ང་ཚོ་གི་གཞིས་ཆགས་ཀྱི་ནང་ནས་དེབ་གཉིས་ཙིག་དེ་རེད། ག་ལབ་དགོས་རེད། འདི་ཚུར་བསྒྱུར་རྒྱུ་རེད་ལབ་ན་ཐད་ཀར་བསྒྱུར་བྱ་རྒྱུ་ཡང་མ་རེད། ང་ཚོ་གི་འདི་ལ་ང་ཚོ་གི་ཚིག་འདི་བེད་སྤྱོད་བཏང་ཡ་དེ་ལ་བསྒྱུར་སྒྲིག་བྱས་ལབ་ཀྱི་ཡོད་རེད། དེ་སུ་ཅིག་བསྒྱུར་བྱས་ནས་དེ་ལ་ཡང་རྩོམ་སྒྲིག་ཅིག་མགོ་ནས་བྱས་ནས་ཕྲུ་གུ་ལ་ང་ཚོ་སྐད་ཡིག་འདི་གི་ནང་ལོགས་ལ་འཚམ་པ་ཅིག་བཟོ་བྱ་རྒྱུ་དེ་འདྲའི་གི་དེབ་གཉིས་དང་ཨ་ནི་ཐད་ཀར་བརྩམས་བྱ་རྒྱུ་གི་དེབ་གཉིས་དེ་འདྲའི་ཅིག་ཡོང་གི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་བྱིས་པ་གསོ་སྐྱོང་བྱེད་སྟངས། བྱིས་པ་སྐྱེད་སྲིང་བྱེད་སྟངས་ཐད་ལ་རྣམ་པ་ཚོ་གིས་དོ་སྣང་བྱེད་པའི་སྐབས་སུ་འཐུས་ཤོར་ཆེ་ཤོས་ནོར་འཁྲུལ་ཆེ་ཤོས་འདྲ་བོ་ཅིག་ག་རེ་ར་ཅིག་འདུག་དགོངས་ཀྱི་འདུག་པས། ད་ཅིག་རྒྱལ་སྤྱིའི་གི་ད་གང་ལྟར་ཚད་ལྡན་གྱི་ད་ཅིག་འདི་འདྲའི་གི་མཁས་པ་འདི་འདྲའི་གི་ཕ་མ་གི་འགན་འདི་འདྲ་འདི་འདྲ་ཅིག་འཁྱེར་དགོས་རེད། བྱིས་པ་སྐྱེད་སྲིང་བྱེད་སྟངས་ཀྱི་ཐབས་ལམ་འདི་འདྲ་འདི་འདྲ་ཅིག་རེད་ཟེར་ཡས་ཀྱི་ཐབས་ལམ་འདི་ཚོ་དང་། ང་ཚོ་བོད་པའི་གི་ཕ་མ་ཚོ་གི་སློབ་ཕྲུག་ད་གང་ལྟར་ལོ་ཆུང་བྱིས་པ་ཚོ་གསོ་སྐྱོང་བྱེད་སྟངས་བར་ལ་བར་ཁྱད་དང་ཅིག་གི་ཁྱད་པར་འདྲ་བོ་ཅིག་ག་ཚོད་འདྲ་བོ་ཅིག་ཐུགས་སྣང་ཡོང་གི་འདུག། ད་དེ་ང་ཚོས་ཟབ་སྦྱོང་དུ་ཕྱིན་ནས་སྤྲད་ཀྱི་ཕ་མ་ཁོ་ཚོ་ལ་དུ་སི་དྲི་བ་ཕུལ་བཅུག་ཡ་དང་དེ་འདྲའི་ང་ཚོ་ཡའི་ཕ་མ་དེ་ཚོ་གི་དོ་སྣང་གནང་སྟངས་དང་དེ་འདྲའི་ལ་ཅིག་ལྟ་དུས་སྐབས་སུ་ད་ལྟ་བར་དུ་ང་ཚོ་བོད་པ་གི་ཕ་མ་དེ་ཚོ་ལ་དེ་འདྲའི་གི་ལམ་སྟོན་མ་རག་རྒྱུ། ལམ་སྟོན་རག་ཡ་ལ་ཕ་མ་དེ་ཚོ་དཔེ་དགའ་བོ་ཡོད་རྒྱུ་དེ་འདྲའི་གི་རྣམ་འགྱུར་ང་ཚོ་ཤུགས་ཆེན་པོ་ཞིག་མཐོང་གི་ཡོད་རེད། ཕ་མ་དེ་ཚོ་གི་དཔེ་མ་སྲིད་ཡག་པོ་འདུག་ཟེར། ད་ང་ཚོ་གི་ཡག་དྲགས་ནི་དེ་མ་རེད། དེ་ལས་ད་ལྟ་གི་དེ་དང་པོ་ཡིན་ཙང་ཨ་ནི་དེ་འདྲའི་ཅིག་ཡོད་ན་བསམ་ཡ་གི་སོ་སོ་ཕ་མ་སུ་ཡིན་ན་སོ་སོ་ཕྲུ་གུ་ཡག་པོ་ཅིག་ཆགས་ན་མི་ཚེ་འདི་ནང་ལ་མ་བསམ་ནི་གི་ཕ་མ་གཅིག་ཡང་ཡོད་མ་རེད་བ། རེད། དེ་མེད་དུས་སྐབས་སུ་འདིའི་གི་སྒང་ལ་གནད་འགག་གི་ལམ་སྟོན་ཅིག་བྱས་པ་ཡིན་ན་ཕ་མ་དེ་ཚོ་གི་དཔེ་ཕ་མ་མཉམ་དུ་ཕ་མ་གི་ཁ་ལ་འོ་རེ་ཕྲུ་གུ་ལ་འཚར་ལོངས་ཀྱི་ཁོར་ཡུག་ག་འདྲ་ཅིག་བསྐྲུན་དགོས་ཡོད་མེད་འགྲོ་སོང་དངུལ་གཅིག་ཡང་བཏང་མ་དགོས་པ་བྱས་ནས་ཨ་ནི་ཁ་ལ་འོ་རེ། ཕ་གིའི་རིགས་ནང་ལ་སོ་སོ་གི་དུས་ཚོད་དང་སྐྱེད་སྲིང་གི་བརྩེ་བ་སྤྲད་དེ་འདྲའི་བྱས་ནས་འཚར་ལོངས་བྱེད་སྟངས་ཀྱི་སྒང་ལ་ཤུགས་རྐྱེན་ཆེན་པོ་ག་ཚོད་ཅིག་སྤྲད་ཐུབ་ཀྱི་ཡོད་མེད་འདི་ཚོ་ར་ཅིག་འཕྲོད་ཡོང་དུས་སྐབས་སུ་ཨ་ནི་ཕ་མ་མང་པོ་གིས་དགའ་བོ་བྱས་དོ་སྣང་ཅིག་གནང་ཡོང་གི་འདུག། གཞན་ཕ་མ་འདི་ཚོ་མང་ཆེ་བ་གི་བསམ་བློའི་ནང་ལ་དང་པོ་དུས་སུ་ཕར་ལྟ་དུས་སྐབས་སུ་གལ་ཆེ་ཤོས་དེ་ད་སློབ་གྲྭ་འགྲོ་ཡ་འགོ་བཙུགས་དུས་སྐབས་སུ་ཨ་ནི་སློབ་ཡོན་བཏང་ཡ་དང་སློབ་ཡོན་སྤྲད་ཡ་ད་ཡ་ད་ལྟ་གི་མཐོ་རིམ་སློབ་གྲྭ་ལ་འགྲོ་དུས་སློབ་ཡོན་ཆེན་པོ་སྤྲད་ཡ་དང་འདི་འདྲའི་གི་སྒང་ནས་ཨ་ནི་མ་འོངས་པ་ན་འཚར་ལོངས་བྱུང་ཡོང་བྱས་ནས་ཅིག་ཆགས་ཀྱི་རེད་ཟེར་ཡ་གི་མ་གཏོགས་སུ་སྤྱིར་བའི། དེ་ཚོ་ཚང་མ་མ་བྱས་ཀྱི་སྔོན་ལ་སྔོན་འགྲོ་གི་ཨ་ལི་དེ་ཚོ་ཚང་མ་གི་སྒང་ལ་རྨང་གཞི་དེ་ག་བ་ལ་བཞག་དགོས་ཡོད་མེད། མ་རྩ་ཆེ་ཤོས་དེ་ག་བ་ལ་བཙུགས་དགོས་ཡོད་མེད། ཨ་ནི་དེ་ལ་དཔག་པའི་འབྲས་བུ་ཆེ་ཤོས་དེ་ག་བ་ནས་ཡོང་གི་ཡོད་མེད་དེ་ངོས་ཟིན་མ་ཐུབ་དུས་སྐབས་སུ་ཨ་ནི་སློབ་གྲྭ་གི་མ་འགྲོ་གི་སྔོན་ལ་རེད་ཟེར་ཡ་དེ་ར་སྤྲད་དུས་སྐབས་སུ་ཨ་ནི་ཁོ་ཚོ་མང་པོ་ཅིག་ཧང་སང་སང་བྱས་ནས་འདི་དངོས་གནས་ཀྱི་གནད་འགག་འདུག་ཟེར་ཡ་གི་ར་འཕྲོད་ཡ་དེ་འདྲའི་གི་ངོས་འཛིན་ཆེན་པོ་ཅིག་ཡོང་བའི་བཟོ་ལྟ་ཅིག་མཐོང་གི་འདུག་ང་ཚོ། ནུབ་ཕྱོགས་རྒྱལ་ཁབ་ཁག་ནང་ལ་ཡིན་པ་ཡིན་ན་སྤུ་གུ་ཆུང་ཆུང་ད་ལོ་ད་གང་ལྟར་ཅིག་10་མན་འདབ་ཡིན་པ་ཡིན་ན་ལོ་ཉི་མ་རེ་ལ་ཆུ་ཚོད་8་9་གཉིད་ཉལ་དགོས་དེ་གལ་ཆེན་པོ་རེད་ཟེར་གི་འདུག་ཨ། ད་བོད་པའི་སྤྱི་ཚོགས་ནང་ལ་ཡང་ཁ་ཤས་ཕ་མ་ཁ་ཤས་འཕྱི་བོ་དེ་ཕ་མ་མཉམ་དུ་སྤུ་གུ་ཡང་གཉིད་ཉལ་དེ་ཚོ་འཕྱི་བོ་ཞེ་པོ་ཉལ་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་གནད་འགག་ཆེ་ལོས་རོགས་ཅིག་ཆགས་ཀྱི་ཡོད་རེད། དུས་ཚོད་གཉིད་ཉི་མ་གཅིག་ལ་ཆུ་ཚོད་8་9་གཉིད་ཁུག་དགོས་ཡས་དེ་ཚོ་གལ་ཆེན་པོ་ཡིན་པ། གཉིད་ཁུག་ཡས་དེ་དགོང་དག་ཡིན་པ་ཡིན་ན་གང་སྔ་སྔ་ཉལ་དགོས་ཡས་དེ་གལ་ཆེན་པོ་ཡིན་པ། འདི་ཚོ་ཐད་ལ་རྣམ་པ་ཚོ་གི་ཅིག་གི་དགོངས་ཚུལ་ག་འདྲ་ཡོད། ལའོ། འདི་སྒང་ལ་འདི་གནད་འགག་ཆེན་པོ་རེད། སྤུ་གུ་གཉིད་ཁུག་བཅུག་ཡ་དང་འདི་ཚོ་ག་རེ་ལབ་ན་སྤུ་གུ་གི་གཉིད་ཁུག་པའི་བརྒྱུད་རིམ་གྱི་ནང་ལོགས་ལ་སྤུ་གུ་གི་ཀླད་པ་འདི་ཚོ་འཚར་ལོངས་ཡག་པོ་དཔེ་ཡོང་གི་འདུག་ཨ། ད་ལྟ་གི་སྤུ་གུ་གཉིད་ཁུག་བསྡད་དུས་སྐབས་སུ་སྤུ་གུ་གི་ཀླད་པ་གི་འཚར་ལོངས་ཡག་པོ་ཡོང་གི་ཡོད་ཟེར་ཡ་ཅིག་ཡོད་རེད། ཀླད་རྩ་འདི་ཚོ་ཡ་རྒྱས་ཡ་དང་འདི་འདྲའི་སྒང་ལ་ཁོ་ངལ་གསོ་བྱས་ནས་བག་ཕེབས་པོ་བྱས་ནས་དེ་ལ་ཅིག་ག་ལབ་དགོས་རེད། ཕོག་ཐུག་བཏང་ནས་ཅིག་ཡང་མེད་པ་གི་སྒང་ནས་ལྷོད་ཆགས་པོ་བྱས་ནས་ད་ཕ་མ་ལ་སྦྱར་ནས་ཉལ་གི་ཡོད་པ་ཡིན་ན་འདྲ། ཨ་མ་གི་འོ་མ་ལ་སྦྱར་ནས་ཉལ་གི་ཡོད་ན་འདྲ། དྲོད་ལ་སྦྱར་ནས་ཉལ་གི་ཡོད་ན་འདྲ། འདུག་སེ་བྱས་ནས་ཁོ་ཉལ་ནས་ལྷོད་ཆགས་པོ་བྱས་ནས་ཉལ་བཅུག་པ་ཡིན་ན་ཁོ་འཚར་ལོངས་ལ་ཁོ་འཚར་ལོངས་ཡོང་ཡ་ལ་དགེ་མཚན་ཆེན་པོ་ཅིག་ཡོང་གི་ཡོད་རེད། གཞན་དེ་ག་ལབ་དགོས་རེད། ཡང་ད་ལྟ་གི་ང་ཚོ་གི་ལབ་ཡ་དེ་རེད། ཕ་མ་རབ་སྲིད་དང་འཁྲིག་པ་ཤོར་མཁན་དེ་འདྲ་ཡིན་ན་སྤུ་གུ་གཉིད་ཁུག་ཡ་ལ་ཡ་ཁོ་དེ་བར་ལ་བར་ཆད་ཅིག་བཏང་གི་རེད། འདི་ཁུག་མ་བཅུག་དེ་འདྲ་བྱེད་དུས་སྐབས་སུ་ཨ་ནི་ནང་གི་དེ་འདྲ་གི་ཟང་ངེ་ཟིང་ངེ་གི་སྤུ་གུ་གི་འཚར་ལོངས་ཀྱི་བརྒྱུད་རིམ་ནང་ལ་ཏན་ཏན་བག་ཆགས་སྡུག་ག་ཅིག་ཡོང་གི་ཡོད་རེད། ཨ་ནི་བུ་དྷ་སྐྱབས་ལགས་ཀྱིས་དུས་ཚོད་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་ལགས། ཐུགས་རྗེ་ཆེ། ལགས་སོ། འདི་དང་ཆབས་ཅིག་ཏུ་ང་ཚོའི་ལས་རིམ་ད་ག་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་ཚོ་ང་ཚོའི་ལས་རིམ་ལ་དགོངས་འཆར་ཡོད་ན་ང་ཚོར་སྙན་འདེབས་གནང་རོགས་གནང་། ད་ལྟ་ང་ཚོའི་དྲ་རྒྱའི་ཁ་བྱང་དེ་སྙན་སྒྲོན་ཞུ་གི་ཡིན། tibetanservice@voanews.com། འདི་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། tibetanservice@voanews.com། ལྷན་རྒྱས་ཚོས་ང་ཚོར་གནས་འཕྲིན་གནང་དུས་ཙམ་པ་བྱུང་ན་ཞལ་པར་ཨང་ཀི་གནང་རོགས་གནང་། འདི་བྱུང་བ་ཡིན་ན་ང་ཚོས་ཕར་ཐད་ཀར་འབྲེལ་བ་ཞུ་བ་ལ་ཁྱད་པར་འདུག་དེ་དོན་དགོངས་འཇགས་གནང་རོགས་གནང་།